ལགས་སོ། རྣམ་པ་ཚོ། བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་འཚམས་འདྲི་ཡིན། ད་དེ་རིང་ངེད་གཉིས་རྒྱུན་རིང་པོ་རྗེས་ལ་ཡང་མཉམ་དུ་རྣམ་པ་ཚོར་བརྙན་ཞིག་བཟོ་དགོས་དྲན་སོང་། ད་རྣམ་པ་ཚོ་ག་ཚོད་ཆེ་རིང་འདི་སྔོན་ལ་ངེད་ཀྱིས་ང་གཅིག་པོ་གི་བརྙན་ཅིག་བཟོ་རོགས། ད་ལྟ་ཨི་རན་དང་དེ་འདྲའི་ཨ་རི་གཉིས་ཀྱི་དམག་འཁྲུག་དེ་སྐོར། ད་དེ་སྐབས་སུ་གསར་པ་འདྲ་བོ་རེད། ད་ད་ལྟ་འདྲ་བོ་ཡིན་ན། དེ་རིང་གཟའ་སྤེན་པ་བརྩིས་པའི་ཧ་ལམ་མ་སོང་ན་ཉི་མ་24ཞིག་འགྲོ་ཚར་རེད། དེ་འདྲ་གསུམ་འགྲོ་ར། རེད། དེ་འདྲ་ཞིག་འགྲོ་རེད། ད་ངེད་གཉིས་དེ་རིང་བརྙན་ག་རེ་སྐོར་བཟོ་ཡག་གི་འདྲ་བོ་དེ་ཚེ་དེ་འཆར་གཞི་བཏིང་ཟེར་ན། རྩ་བའི་གི་ད་དེ་སྐོར་ལ་ག་འདྲས་བྱུང་རེད་ཟེར་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་ད་དེ་སྐོར་ལ་ད་ཨི་རན་དང་ཨ་རི་གཉིས་དམག་འཁྲུག་བྱུང་ན་ཨ་རི་གི་དམིགས་ཡུལ་ག་རེ་ཡིན་མིན། ཨ་ནི་དམིགས་ཡུལ་ཅིག་བརྟན་པོ་ཡོད་མེད་དེ། ད་དེའི་རྐྱེན་གྱིས་དམག་འཁྲུག་དེ་རྐྱེན་གྱིས་རྒྱལ་ཁབ་གཞན་དག་ར་ཤི་ཡ་རེད། རྒྱ་མི་རེད། དེ་ཚོ་ད་འབྲེལ་བ་ག་འདྲ་ག་འདྲ་ཆགས་ཀྱི་ཡིན་མིན། དེ་འདྲའི་འདྲ་བོ་ཅིག་སྐོར་ལ་བརྙན་ཅིག་བཟོ་དྲན་སོང་ར། རེད། ཨ་ནི་ད་བདེ་ཆེན་ཁྱོད་འགོ་ཚུགས་དང་། ག་འདྲའི་འདྲ་བོ་ད་ཁྱོད་རང་། ད་ད་འདི་ངས་བསམ་ན་ད་ལྟ་ཡང་གཉིས་པའི་ཉི་28ནས་འགོ་བཙུགས་པ། རེད། ད་ང་དེ་དུས་ང་རྒྱ་གར་ལ་ཡོད། རེད་རེད་རེད། རྒྱ་གར་ནས་ཡོད་དུས་དེ་དུས་ཧོབ་དེ་ག་རེ་དྲན་སོང་ལབ་ན། དེ་དུས་ཁ་སང་སྔོན་གྱི་ཨ་རི་གིས་ཝེ་ནེ་ཛུ་ཝེ་ལ་ལ་དམག་ཆུང་ཆུང་བརྒྱབ་སོང་བ། གནམ་གྲུ་བཏང་། ཨ་ནི་ཁོ་དེ་མ་ཌུ་རོ་དེ་ཟིན། ཟིན་ཟིན་ཟིན། ཨ་ནི་ཉི་མ་གཉིས་གསུམ་ཧ་ལས་ན་བདུན་ཕྲག་གཅིག་ནང་ཚར་ཡ་ཡིན་གྱི་སྐད་ཆ་བཤད་ཀྱི་འདུག་ད་ང་ཚོ་ཁྱེད་རང་ལབ་ཀྱི་འགྲོ་ར། ང་ཚོ་ད་བདུན་ཕྲག་གསུམ་འགྲོ་ཚར་རེད། ལས་སླ་པོ་ད་ལྟ་དེ་མཇུག་སྡོམ་ལ་ནས་དེ་ལམ་སང་རྫོགས་ས་མ་རེད། དམག་འཁྲུག་དེ། ད་ལྟའི་བདུན་ཕྲག་གཉིས་གསུམ་ག་རེ་སྟོན་གྱི་འདུག་ལབ་ན། ཁོང་ཚོ་གི་ཕྱོགས་གཅིག་ནས་ཁ་ཤས་ཁ་ལས་ན་རྩིས་ནོར་བ་རྒྱག་ཤག་ཝེ་ནེ་ཛུ་ཝེ་ལ་འདུག་མ་རེད། ཨི་རན་ལབ་ན་ལུང་པ་རྒྱལ་ཁབ་ག་ལ་བར་ད་སྟོབས་ཡོད་མཁན་ལབ་ན་རེད། ཁོ་རང་ཚོ་གི་གྲ་སྒྲིག་ཨང་གསར་ཡོད་པ་འདྲ་བྱས། ཁོང་ཚོའི་ཁ་གཏད་ལོགས་ཀ་ཅིག་རེད། རེད། ད་ཨེ་འདྲ་འདྲ་ཞིག་ལབ་ཀྱི་འདུག་ད་ད་ལྟ་ཁྱོད་རང་ལབ་ཀྱི་འདུག་རེད། ཨི་ཟི་རེལ་དང་ཨ་རི་མ་ཞེ་པོ་མ་རེད་དེ་ནང་ལོགས་ལ། ད་ད་ལྟ་ཨ་ཁུ་ཊྲམ་ལབ་ནས་ཌོ་ནལ་ཊྲམ་ལས་ཐོག་སྲིད་འཛིན་གྱིས་ཉེ་ཆར་EU ཡུ་རོབ་ལུང་པ་ནུབ་ཕྱོགས་རྒྱལ་ཁབ་ཁ་ཤས་ལ་རེ་བ་བརྒྱབ་བྱས། ང་ཚོ་དེ་རོགས་པ་བྱེད་དགོས་འདུག་དབྱིན་ཇིའི་ལུང་པ་ད་དེ་ཚོ་ཁ་ཤས་མང་ཆེ་གིས་ཁོང་ཚོས་ཀྱིས་ཁ་ཤས་ཨ་རི་ལ་རོགས་པ་བྱེད་སྙིང་འདོད་པ་ཡོད་ནའི་ཡང་ག་ལ་བར་ད་བསམ་བློ་མང་པོ་བཏང་གི་འདུག་རེད་རེད། བྱེད་སྙིང་འདོད་ནའི་ཡང་ག་ལ་བར་ཡང་ཕྱོགས་གཅིག་ལྟ་ན་འདི་ན་ཡང་ཉེན་ཁ་ཡང་མང་པོ་འདུག་ད་དེ་འདྲའི་རོབ་ད་ལྟ་དེར་ད་འདི་ལ་མང་པོ་བཤད་ཡོད་རེད། ཡིན་ནའི་ད་ལྟ་ད་འདི་ལ་དཔག་པའི་ད་ལྟ་ཨི་ཟི་རེལ་དང་ཨ་རི་གི་ངས་བསམ་ན་རེ་བ་བརྒྱབ་པ་ནང་བཞིན་བདུན་ཕྲག་གཅིག་གི་ནང་ལོགས་ལ་མཚམས་བཞག་ཡ་དེ་འདྲ་མ་རེད་ཤག་ད་ད་ལྟ་ཨི་ཟི་རེལ་ཁ་ལ་ཨི་རན་གྱི་ཁོང་ཚོས་ཀྱི་ཁ་གཏད་ཡག་པོ་བཅག་ཐུབ་འདུག་བཙུགས། དེ་རེད། ད་ལྟའི་ཁྱོད་དེ་འདི་ལ་དེ་ཚང་པ་དམིགས་བསལ་གྱི་ཁྱོད་ད་ལྟ་དེ་ཨ་རི་དང་ཨི་ཟི་རེལ་གཉིས་ཀྱི་རྩིས་ནོར་བ་རྒྱག་ཡོད་ས་རེད་ལབ་ཡོད་དོ། དེ་ངས་འདྲ་བོ་དཔེ་མཐོང་སོང་། ཁ་སང་ཉེ་ཆར་འདྲ་བོ་ན་ད་ལྟ་ང་ཚོ་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་དང་དེ་འདྲ་ཆབ་སྲིད་ཀྱི་ཐོག་ལ་གཙང་སྦྲ་དེ་འདྲ་བཟོ་དེ་ནས་མང་པོ་ཞིག་ག་ལབ་འདུག་ཟེར་ན། ཁྱོད་རང་ལ་ཡ་དེ་ཨ་རི་དང་ཨི་ཟི་རེལ་གཉིས་ཀ་རྦད་དེ་ཉི་མ་གཉིས་ཙམ་ཞིག་གི་ཨི་རན་དེ་ཏག་ཏག་ཁོ་རང་ཚོ་དམིགས་ཡུལ་སྒྲུབ་དགོས་ཡ་དེ་སྒྲུབ་ཐུབ་ཡ་དང་། ད་ལྟ་སྔོན་མ་ར་ཤི་ཡ་གི་ཡུ་ཁུ་རེན་ལ་རྩིས་རྒྱག་པ་ལ་རྒྱག་དགོས། ཡིན་ནའི་ལས་དེ་འདྲ་བཟོ་ཐུབ་ཡོད་མ་རེད། རེད་རེད། ད་དེ་བཟོ་ཐུབ་གི་མ་རེད། མི་ཐུབ་ཡ་རྒྱུ་མཚན་དེ་ཨི་རན་ཡིན་ན་རྦད་དེ་ཝེ་ནེ་ཛུ་ཝེ་ལ་ནང་བཞིན་མ་རེད། ཨི་རན་དེ་ལུང་པ་ཆེན་པོ་རེད། ལུང་པ་ཆེན་པོ། རྦད་དེ་མི་འབོར་ད་མི་ལིང་99ཁ་ཤས་ཤིག་92འདྲ་བོ་ལབ་གི་འདུག 90 ཨོ་དེ་འདྲ་འདྲ་བོ་ཅིག་ལབ་གི་འདུག་ད་ང་ཏག་ཏག་ཅིག་དྲན་མ་སོང་། ཨ་ནི་དེ་འདྲའི་མི་མང་པོ་རེད། ཨ་ནི་དེ་མ་ཚད་ད་ལྟ་ཨི་རན་ཁོ་རང་ཚོ་གི་སྲིད་གཞུང་དེ་མི་གཅིག་གཉིས་ཀྱི་འགོ་ཁྲིད་ཀྱིས་བསད་ཚར་བ་ཙམ་གྱིས་སྲིད་གཞུང་དེ་མགོ་རྟིང་སློག་ཐུབ་ཡ་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན་ཆོས་དང་སྲིད་གཉིས་ཆ་གི་ད་སྲིད་གཞུང་དེ་མཁྲེགས་པོ་ཞེ་པོ་ཞིག་བཟོ་བཞག་ཡོད་རེད། མ་རྩ་ང་ཚོ་ད་ཁང་པ་དང་མ་ཟེར་ན་མིག་ལྡན་དེ་མཁྲེགས་པོ་ཞེ་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་འགོ་ཁྲིད་གཅིག་གཉིས་ཀྱིས་བསད་པ་ཙམ་ཞིག་གིས་གཞུང་མགོ་རྟིང་སློག་ཐུབ་ཡ་རྩ་བ་ཉིད་ནས་མ་རེད། ཨ་རི་གི་དེ་རྩིས་དེ་ནོར་གི་རེད། ཁ་ཤས་ཀྱིས་ལབ་ན་ད་འདོད་འདོད་པའི་དམག་འཁྲུག་དེ་རྒྱུན་རིང་པོ་འགྲོ་གི་རེད། ཨི་རན་ནང་ནས་འགོ་ཁྲིད་རེད། དཔོན་པོ་རེད། ད་ལྟ་ད་ཁ་སང་སྔོན་མ་དེ་འདྲ་ཁོ་རང་ཚོ་གི་སུ་པི་རིམ་ལི་ཌར་ ཧ་མེ་ནི། ཧ་མེ་ནི། ཨ་ཡ་ཏོ་ལ་ཧ་མེ་ནི་བསད་རེད་བ། ད་ཁོ་རང་གི་བུ་གཅིག་རེད། བུ་ད་ཁོ་ཚོ་གི་བཟོ་ན་སྨན་བཅོས་ཆགས་རེད་ཟེར་མང་པོ་ལབ་གི་རེད་ནས་ད་ལྟ་གསལ་པོ་གང་མི་འདུག་དེ་གཞུག་ལ་ཁ་སང་ཉེ་ཆར་ཨི་རན་གི་ད་ལྟ་དམག་དཔོན་རེད། ཕོ་རིན་སེ་ཀེ་ཊ་རི་རེད། ད་ཆེ་ཤོས་དེ་བསད་སོང་། ཡིན་ནའི་ད་མི་གཅིག་གཉིས་བསད་པ་ཙམ་གྱིས་དམག་འཁྲུག་མཚམས་འཇོག་ཐུབ་ཡ་དེ་ཡོང་གི་མ་རེད། ཨི་རན་དེ་བརླག་ཁག་གི་མ་རེད་ལབ་འདུག་དེ་འདྲ་བོ་འདྲ་བོ་ཡིན་འདུག་རེད། ད་ཁྱེད་རང་ལབ་ཀྱི་འདུག་ད་ཁྱེད་རང་སྔོན་ནས་འགོ་བཙུགས་དུས་ལན་པ། ད་ང་ཚོ་རྒྱབ་བཤིག་ཅིག་རྒྱབ་པ་ཡིན་ན་ད་གོམ་པ་ཁ་ཤས་ཤིག་མར་རྒྱབ་བཤིག་ཅན་ཕྱོགས་ཆེ་སར་བསམ་བཏང་ན། དམིགས་ཡུལ་དང་པོ་དེ་ང་རང་ཡང་ཞེ་དྲག་མགོ་ཚོས་མ་ཚད་དམིགས་ཡུལ་དེ་ལྗིད་པོ་ལྗིད་པོ་ཐེབས་འདུག་ཨ་རི་གི་དམིགས་ཡུལ་དེ། ཨ་རི་གི་དམིགས་ཡུལ་ད་དེ་ལོ་ལ་རྙོག་གླེང་འདུག་ཨང་། ད་འོ་དེ་ལ་དེ་དམིགས་ཡུལ་ལ་སྲིད་འཛིན་ཊྲམ་ལས་ཐོག་འགོ་བཙུགས་དུས་སྐབས་ལ་ཨི་རན་ལ་བམ་ཆེན་པོ་ཅིག་བརྒྱབ་ས། འབར་རྫས་ཆེན་པོ་ཅིག་རེད་རེད། དེ་ནིའུ་ཀི་ལི་ཡར་གྱི་ཁ་ལ་བ་ད་བཟོ་གྲྭ་ལ་ནས་རེད། དེ་ས་འོག་ལ་ད་འབར་རྫས་ཤུགས་ཆེ་དྲགས་ནས་དེ་ཚང་མ་ད་ཁོང་ཚོ་ནིའུ་ཀི་ལི་ཡར་གྱི་འབར་རྫས་དེ་བཟོ་ཐུབ་ཡས་ཀྱི་ད་ལག་ཆ་དང་བཟོ་གྲྭ་ཁོ་རང་ད་ནུས་པ་ཁོ་རང་མེད་པ་བཟོས་ཡིན་ལབ་ཀྱི་འདུག་2025དེ་རེད་བ། འོ་རེད་བྱས་ཙང་རེད། འོ་དེ་བྱས་ཚར་རེད། ད་ཕྱིས་སུ་ཡང་བསྐྱར་ ཁོ་ཨི་རན་ལ་ཡང་ཁ་ལོ་རེ་ཁ་གཏད་བཅག་ཡ་ལ་འབད་བརྩོན་བྱས་ཏེ། ཁ་ཤས་ཀྱིས་ལབ་ན་ཨི་ཟི་རེལ་གྱིས་ཊམ་ལ་རེ་བ་མང་པོ་རྒྱག་ཞུ་གཏུག་བྱེད་མང་པོ་བྱེད་དགོས་རེད་ཟེར་རྒྱབ་ལྗོངས་ནས། ཨ་ནི་ཨ་ཁུ་ཊམ་ཨ་ཁུ་ད་གོ་ད་ཨ་ཁུ་ཊམ་རེད། ད་ལས་ཐོག་སྲིད་འཛིན་ཊམ་དང་ཨ་ནི་ད་ལྟ་ཨི་ཟི་རེལ་གྱི་སྲིད་འཛིན་བི་བི་ནེ་ཏན་ཡ་ཧུ་རེད་དོ། ཁོང་ཚོ་གཉིས་འབྲེལ་བ་ཡག་པོ་བྱས། བི་བི་ཁོ་རང་ཡང་སྤྱང་པོ་ཡོད་ས་ད་དེ་འདིར་ད་དཔྱད་པར་ད། ཁ་ཅིག་ན་སྔོན་ལ་ད་ཕྱིས་སུ་ག་རེ་གོ་གོ་འདུག་ལབ་ན། ད་ལྟ་སྲིད་འཛིན་ཟུར་པའི་གི་ཕྱི་སྲིད་བློན་ཆེན་Secretary of State Blinken གྱིས་ག་རེ་ལབ་ན། བི་བི་གིས་ང་ཚོ་ངོ་ཤེས་ཀྱི་ཡོད། བི་བི་གིས་སྔོན་མ་བྷའི་ཌེན་ལས་ཐོག་སྐབས་ལ་ཨེ་འདྲ་ཨེ་འདྲ་ཡོང་གི་འདུག་ཨི་ཟི་རེལ་ལ་ཉེན་ཁ་འདུག་ཨ་རི་ལ་ཉེན་ཁ་ཡོད། ད་ང་ཚོ་གཅིག་བྱེད་དགོས་རེད། རེད་རེད་རེད་རེད། ལ་དེ་ཧེ་ཟ་བྷོ་ལ་ད་ལྟ་ལེ་བྷ་ནོན་དང་ཨི་རན་གྱི་ད་ཁྱེད་ཀྱི་བྱུང་དེ་གསལ་པོ་ད་ངས་དྲན་གྱི་མི་འདུག་ཡིན་ནའི་དེ་འདྲ་ཡོང་གི་རེད། ད་ཁོ་རང་གིས་ད་དཔེ་བཞག་ནས་ཨེ་འདྲ་ཡོང་གི་ཡོད་རེད། ད་དེ་འདྲ་བྱས་ནས་ད་བི་བི་གིས་ད་ཨ་ཁུ་ཊམ་ལ་ད་ཅིག་ད་དཔེ་ལེགས་བཤད་ལབ་ནས་རེད། ད་ཁ་པར་མང་པོ་བཏང་ནས་ད་ང་ཚོ་གཅིག་བྱེད་དགོས་འདུག་ཨ་ནི་ཨ་ཁུ་ད་ལས་ཐོག་སྲིད་འཛིན་ཊམ་ལ་འདི་དགོས་ད་ད་ལྟ་བར་དུ་བྱུང་ཡོད་མ་རེད། ཁྱོད་རང་བྱེད་ཐུབ་ཀྱི་རེད། ཁྱོད་རང་ལྷག་ག་མེད། ཁྱོད་རང་བྱེད། ཨ་ནི་ད་འོ་དེ་ངེད་ཀྱི་ཨ་ནི་མཉམ་དུ་འདི་མ་ཟད་ད་ལྟ་ཁོ་རང་གི་ད་བཀའ་ཤག་ལབ་དགོས་རེད་བ། དེ་ཌོ་ནལ་ཊམ་ལས་ཐོག་སྲིད་འཛིན་ཊམ་གྱི་ནང་ལོགས་བཀའ་ཤག་ནང་ལོགས་ལ་Secretary Rubio ཕྱི་སྲིད་བློན་ཆེན་དང་བློན་ཆེན་ཁ་ལོ་བཀའ་བློན་ཁ་ཤས་ཀྱིས་སྔོན་ནས་ད་ཨི་རན་ལག་པ་མ་འཆང་ན་ཡག་གི་རེད། ད་ལྟ་ཉི་མ་ད་ཐག་རིང་པོ་འགྲོ་གི་མ་རེད། ཨི་རག་ལ་དམག་རྒྱག་པ། འགྲོ་སོང་ང་ཚོས་མང་པོ་བཏང་རེད། ཨ་ནི་དེ་ཕན་ཐོགས་ཡ་ལས་གནོད་མང་སྐྱེལ་གི་རེད། དམག་རྒྱག་ཐུབ་ཀྱི་རེད། དེ་དམག་དེ་མཇུག་ཁ་ལོ་ད་མཇུག་སྡོམ་རྒྱག་ཐུབ་མ་རེད། བཀག་ཐུབ་མ་རེད། མཚམས་བཞག་ཐུབ་མ་རེད། ད་འོ་དེ་ད་ད་ལྟ་ད་ང་ཚོ་ཧ་གོ་མ་བདུན་ཕྲག་གཉིས་གསུམ་འགྲོ་གི་རེད། ད་མཚམས་འཇོག་གི་དེ་གྲོས་མོལ་གྱི་གཅིག་བྱེད་ཀྱི་ཡོད་ན། ད་འོ་དེ་གི་ད་ལྟ་འོ་དེ་དེ་བ་སླེབས་རེད་དོ། དེ་རེད། ད་ལྟ་ཁྱོད་དེ་ཟེར་བརྗོད་གཞི་དེའི་མགོ་ལ་ད་ལྟ་ད། དམག་འཁྲུག་ཅིག་བྱུང་རེད། ཨ་རི་གི་འདུག་ཨི་ཟི་རལ་གཉིས་མཉམ་དུ་ཨི་རན་ལ་དམག་འཁྲུག་རྒྱག་རེད། ད་དམིགས་ཡུལ་ག་རེ་ཟེར་ན་ཁྱོད་རང་ལ་ཡང་དེ་རེད། དམིགས་ཡུལ་དེ་བརྟན་པོ་མེད་རྒྱུ་འདྲ་བོ་རེད་ད། གང་ཡིན་ཟེར་ན་ཁ་སང་དང་པོ་འདྲ་བོ་ཡིན་ན་དང་པོ་འདུག་ཟེར་ལ་ད་དེ་སྒྲུང་འདྲ་བོ་དེ་སྙིང་རྗེ་མོ་འདྲ་ཞིག་ཡོད་རེད། 2025ལོ་ཁྱོད་རང་ལ་ཡང་དེ་རེད། ཨ་རི་གི་འབར་རྫས་འཕེན་ཨ་ནི་ཌོ་ནལ་ཊམ་པོ་པས་ཨི་རན་གི་ནིའུ་ཁི་ལི་ཡར་གི་ད་ལྟ་ས་ཆ་དེ་ད་འབར་རྫས་གི་བཟོ་ས་རྡུལ་ཕྲན་མཚོན་ཆ་བཟོ་ས་ས་ཆ་དང་བཟོ་རྫས་གི་རྒྱུ་ཆས་ཚང་མ་རྦད་ཁོ་རང་100%ཁོ་རང་རྩ་མེད་ཁོ་རང་བཏང་ཚར་ཡིན་ཟེར། ཁོང་ཚོ་བཟོ་ཐུབ་མ་ཟེར། 2025དེ་ལ་ར། ད་ཁ་སང་2024ལ་རྩ་རིག་ལ་འདི་གི་དམག་འཁྲུག་དེ་ཡོང་རེད་ལ་མི་དེ་ཚོ་གི་ཨི་རན་ལ་དམག་ག་རེ་བྱས་ནས་འཕེན་རྒྱག་གི་ཡོད་ཟེར། ཌོ་ནལ་ཊམ་གི་འདི་ལ་ཨོ་དེ་ཁོ་རང་ཚོ་གི་ནིའུ་ཁི་ལི་ཡར་དེ་རྩ་མེད་བཟོ་ཡ་ཆེད་དུ་ང་ཚོའི་དམིགས་ཡུལ་དེ་ཡིན་ལ། ཨ་ནི་ད་གསར་འགོད་པ་རེད་དེ་ཚོ་དྲི་ཡོང་གི་ར། ཁྱོད་2025ལ་དེ་གཏོར་བཤིག་གཏོང་ཚར་ཡ་ལབ་གི་འདུག་ད་ག་རེ་བྱས་རེད་ལ་རེད། ཨ་ནི་དེའི་འཇིགས་སྐུལ་ལ་ཨ་རིའི་ཌོ་ནལ་ཊམ་སྲིད་གཞུང་འགྱུར་བ་འགྲོ་ན་ཨོ་མ་རེད། ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ཨི་རན་གི་གཞུང་དེ་ཁོ་རང་མགོ་རྟིང་སློག་ཡ་ཡིན་ལ་རེད། དེ་ལ་གཞུང་མགོ་རྟིང་སློག་ཡ་ཡིན་ལ་རེད་ལ། ཡང་མི་མང་པོ་ཅིག་གི་ད་གཞུང་མགོ་རྟིང་སློག་ན་མི་གཅིག་བསད་ན་འོང་རི་ཇིམ་ཆེན་ཇི་ལབ་འདུག་ཡིན་གྱི་བྱེད་ཐུབ་གི་མ་རེད། དེ་འདྲི་ལབ་དུས་ཙམ་པ་ཨ་ནི་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་པི་ཡོ་གི་ཡང་སྐད་ཆ་འགྱུར་བ་བཏང་ནས་གཞུང་མགོ་རྟིང་སློག་ཡ་མ་རེད། ཨ་ནི་ཨི་རན་གི་དེ་འདྲི་ཚོ་ད་ཅིག་ཅིག་ག་རེ་ཟེར་གི་རེད། སྔས་མ་གི་འཆར་གཞི་དང་བསྡད་གི་མི་འདུག་དེ་འདྲི་འདྲ་བོ་ཅིག་ཡིན་ཟེར། ཨ་ནི་ཡང་དེ་བཞིན་ལ་སྐད་ཆ་བཤད་ན་ཚ་ཤོས་ཀྱི་དེ་ག་མར་ཁོ་རུ་པི་ཡོ་གི་ག་རེ་བཤད་ཟེར་ན་གསར་འགོད་གསལ་བསྒྲགས་ནང་ལ། ཨི་ཟི་རལ་གྱིས་ང་ཚོ་ལ་ལན་བརྒྱབ་ནས་ཨ་ནི་ཨི་རན་གྱིས་ཨི་ཟི་རལ་ལ་འབར་རྫས་འཕེན་དེ་100%གཏན་འཁེལ་རེད་ཤག་ཨ་ནི་ཨི་ཟི་རལ་ལ་འབར་རྫས་འཕེན་གི་དུས་ཙམ་པ་ལ་ང་ཚོ་ཨ་རི་ལ་100%འཕེན་ཡོང་གི་རེད། བྱས་ཙང་ཚུར་འབར་རྫས་མ་འཕེན་མཁན་ནི་ཕར་འཕེན་བཞག་ཡོད་མ་གཞི། ང་ཚོ་ཤོར་གི་རེད་ཟེར་དེ་ལ་རོ། ཚུར་མ་ཞུ་མཁན་ཕར་ཞུ། ཨོ་ཚུར་མ་ཞུ་མཁན་ཕར་ཞུ་ཡིན་ཟེར་དེ་གི་རྒྱུ་མཚན་བཤད་པ། ད་མི་ཚང་མ་ཧང་སང་སོང་། དེ་དམག་འགྲོ་སྟངས་དེ་འདྲ་མ་རེད། ཁྲིམས་འགལ་རེད་ཅིག་གཉིས། ཨ་ནི་དེ་ནེག་སི་ཌེ་ལ་ཡང་ཌོ་ནལ་ཊམ་གི་སྐད་ཆ་ལོག་པ་བཤད་ནས་དེ་འདྲ་མ་རེད། ཚུར་འཕེན་གི་རེད་དྲན་ནས་ང་ཚོ་འཕེན་མ་རེད། ང་ཚོ་གི་དམིགས་ཡུལ་དེ་རྒྱུ་མཚན་ཞུ་ཡིན་ཟེར་དེ་བཤད། ད་ག་འདྲ་དེ་གི་དམག་གི་དམིགས་ཡུལ་དེ་ད་དམིགས་ཡུལ་ཡོད་མ་རེད་ལབ་ན་ང་ཚོ་ལབ་ཐུབ་མ་རེད། ཡིན་ནའི་འཆར་གཞི་འགྱུར་བ་ཐེབས་དགོས་ད། འགྱུར་བ་ཐེབས་རེད། གཅིག་བྱས་ན་ཁོ་རང་ཚོ་གི་ཆབ་སྲིད་ཡིན་སྲིད་གི་རེད། ག་འདྲ་ཀྱང་གཏན་འཁེལ་མེད་རྒྱུ་འདྲ་བོ་ཞིག་འདུག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། ཁ་ཤས་ཀྱིས་ཀྱང་སྲིད་འཛིན་ལས་ཐོག་སྲིད་འཛིན་གྱི་ཁ་སང་ཡང་མཚམས་སུ་གསར་འགྱུར་གསལ་བསྒྲགས་ནང་ལ་ཡོད་པ་ད། ཨི་རན་མི་མང་ལ་ད་ངོ་རྒོལ་བྱེད་གོ་སྐབས་རེད། ད་ཁོ་ཚོ་སྡུག་པོ་མྱངས་བསྡད་ཡོད་རེད། ད་ཁོ་ཚོ་སྔོན་ལ་ད་སྐད་འབོད་ད་འདི་ད་ལོ་གཅིག་པུ་མ་རེད། ལོ་ད་ཁ་ལོ་ལོ་བཅུ་ཕྲག་མང་པོ་ད་ལོ་རེ་ལོ་རེ་ཁོ་ཚོས་སྐད་འབོད་རྒྱག་གི་རེད་བ། རེད་རེད། ཡ་དམ་དྲག་ཅིག་ང་ཚོ་བོད་པའི་བོད་པ་ལ་རྒྱ་ད་རྒྱ་མི་གི་དམ་དྲག་ཆེ་བ་བཅུག་ཁ་ལོ་ད་མི་ལ་མེ་མདའ་གཞུས་བཙོན་ཁང་ནང་ད་དྲག་པོ་བྱེད། ཡང་ཡ་ད་གྱེན་ལངས་བྱེད། གྱེན་ལངས་བྱེད་ལབ་ན་ཁྱོད་རང་ལབ་ཀྱི་འགྲོ་རེད། ལས་སླ་པོ་མི་འདུག་བ། ཁོ་ཚོ་གིས་ད་གང་ངས་འགྲིག་ང་བ་དམག་བྱེད་པ་འདུག་ཁོ་ཚོ་གིས་དཔེ་ཁ་ལོ་བུ་རོ་ཀྲེ་སི་ལབ་རེད། ད་དཔེ་མཁྲེགས་པོ་ཞུ་བརྟན་པོ་ཞུ་འདུག་བ། རེད་རེད། གཅིག་ཁྱོད་རང་བསད་པ་ཡིན་ན་ང་དམ་ས་ཁྱོད་རང་ཚབ་བྱེད་སླེབས་ཡོད་རྒྱུ། དཔོན་པོ་འདི་ག་གང་དུ་ད་ལྟ་ཁ་མེ་ནི་ལས་ཁྱོད་རང་ཚོ་ད་ལྟ་ད་ཨ་ཡོ་ཏ་ལ་ཁོ་ཚོ་གི་སློབ་དཔོན་ཡོད་ན་མེད་ད་ཆོས་སྲིད་ཀྱི་སློབ་དཔོན་ཡོད་ན་མེད་ད་དེ་ཁོ་གི་ཉི་མ་ད་རིང་ཁོ་ཚོ་བསད་པ་ཡིན་ན་ད་ ཉི་མ་བཞི་སྔོན་ལ་ཁོ་གིས་ཚང་མ་བཟོས་བཞག་མི་གཅིག་གྲོངས་ན་མི་གཉིས་པ་གསུམ་པ་བཞི་པ་རིམ་པ་བར་དུ་ཁོ་གིས་ཐག་ཆོད་ཚང་མ་ཐག་ཆོད་ཚར་འདུག་བ། ག་ནོ་ན་ད་འདི་ག་རེ་སྟོན་གི་འདུག་ལབ་ན་རེད་བ། ད་ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་ད་ཨི་རན་གྱི་མི་ནི་ཁོ་རང་ཚོ་གི་ད་མྱ་ངན་དེ་ཚོ་བསམ་བློ་བཏང་ན་ཁོ་ཚོ་ད་ལྟ་བར་དུ་མྱངས་ནས་བསྡད་ཡོད། ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ཨ་རི་ཡིན་ནའི་དེ་ད་དཔལ་འབྱོར་ལ་ནུས་ཤུགས་སྤྲད། ད་ལྟ་བར་དུ་སེང་ཤན་དང་མང་པོ་ཡོད་རེད། ད་བཀག་འགོག་བཀག་ཡ་དང་བརྙས་བཙལ་ཡ་དང་མང་པོ་བྱས་ཡོད་ར། ད་ལྟ་བར་དུ་གནས་ཐུབ་ཡོད། ད་ང་ཚོ་ལ་ག་རེ་ཡོད་ལབ་ན། ང་ཚོ་ག་ཚོད་མང་ང་དེ་དམག་འཁྲུག་དེ་མནར་ཐུབ་ན་ཨ་རི་ལ་གྱོང་མང་ར་ཡོད། ད་འདི་བསམ་བློ་བཏང་གི་འདུག་ཁོང་ཚོ་གིས་ད་ང་ཚོ་ལ་ག་ཚོད་བམ་ཞུས་ནས་ཞུས། ཨ་ནི་ང་ཚོ་གིས་ག་ཚོད་མནར་ཐུབ་པ་བྱེད་ཀྱི་ད་འདི་ད་ལྟ་ད་སྐད་ཆ་ང་ཚོ་ད་ལྟ་འདི་གི་རེད། ད་འདི་གི་ནུས་ཤུགས། ད་ང་ཚོ་ས་ཐག་རིང་པོ་དཔེ་ཡོད་རེད་བ། རྒྱ་གར་འགྲོ་ཡིན་ན་རྒྱ་ནག་ཡིན་ན་ཡིན་ན་ལུང་པ་གཉིས་རྒྱལ་ཁབ་ཚང་མ་སྐད་ཤོར་བསྡད་འདུག་སྣུམ་གྱི་དཀའ་ངལ་འཕྲད། དེ་རེད། དེ་ལབ་དུས་ཙམ་པ་ལ་ཁོང་ཚོ་གི་ཡང་འདི་ལབ་འདུག་ཌོ་ནལ་ཊམ་ཁྱོད་རང་ངས་འདི་དྲན་པ་སྲིད། ཁོ་རང་ཚོ་ཨི་རན་མི་མང་ད་ངོ་རྒོལ་བྱེད་དགོས་རེད། གཞུང་ཟིང་གི་རེད་ཅེས་མང་པོ་སེམས་ཤུགས་སྤར་སོང་། དེ་ལབ་དུས་ཙམ་པ་ལ་ཁ་སང་ཉེ་ཆར་ལ་ད་ལྟ་དམག་མི་ཟུར་པ་ཅིག་གིས་ག་རེ་ལབ་རེད་ཟེར་ན། དེ་རྩིས་དེ་རྒྱག་སྟངས་དེ་ནོར་བཞག་ཟེར། གང་ཡིན་ཟེར་ན། སྔོན་ལ་འདི་སྔོན་ལ་སྤྱིར་བཏང་ཨ་རི་གི་དང་ཨི་ཟི་རལ་གཉིས་དམག་འཁྲུག་མ་བྱེད་མཁན་ཨི་རན་ཁོ་རང་ཚོ་ལ་སེམས་ཤུགས་ཞེ་པོ་ལངས་སོང་། མི་མང་གི་ངོ་རྒོལ་ཞེ་པོ་བྱས་སོང་། གང་ཡིན་ཟེར་ན་དཔལ་འབྱོར་གྱི་དཀའ་ངལ་འཕྲད། ཟ་ཆ་འཐུང་ཆ་ཉོ་མ་ཐུབ་ནས། དེ་གི་སྐད་ཆ་དེ་ངས་དཔེ་འདྲ་བོ་འདུག་ཁོ་ག་རེ་ལབ་ཟེར་ན། ཨི་རན་གྱི་མི་མང་གི་ངོ་ལོག་རྒྱག་སའི་གཙོ་བོ་དེ་དེ་སྐབས་སུ་ག་རེ་རེད་ཟེར་ན། ཟ་ཆ་འཐུང་ཆ་ཟ་གོང་འཐུང་གི་གོང་ཆེ་འགྲོ། དཔལ་འབྱོར་གྱི་དཀའ་ངལ་ཉུང་དྲགས་ནས་རེད། དེ་དཔལ་འབྱོར་གྱི་དཀའ་ངལ་དང་ཟ་ཆ་འཐུང་ཆ་དེ་དཀའ་ངལ་ག་རེ་བྱས་ནས་འཕྲད་པ་རེད་ཟེར་ན། ཌོ་ནལ་ཊམ་སྲིད་གཞུང་ཨ་རི་གིས་ཨི་རན་ལ་དཔལ་འབྱོར་གྱི་ཉེས་ཆད་སྤྲད་པའི་རྐྱེན་གྱིས་རེད། རེད་རེད་རེད། གལ་སྲིད་ཌོ་ནལ་ཊམ་དངོས་གནས་དྲང་གནས་ཨི་རན་མི་མང་དེ་ཨི་རན་གཞུང་ལ་ཁ་གཏད་གཅོག་ལངས་དགོས་ཀྱི་ན། མུ་མཐུད་ནས་དཔལ་འབྱོར་གྱི་དཀའ་ངལ་འཕྲད་དེ་བཟོ་དགོས་ཀྱི་འདུག་ཨ་ནི་མི་མང་ལངས་ཡོང་གི་རེད་ཟེར། ཡང་ཆབ་སྲིད་ཀྱི་འབའ་འཛིན་ཕན་ག་མ་འགྲོ་ཟེར། རེད་རེད་རེད། དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་འདུག་མི་མང་ལངས་ནས་ཁོ་རང་ཚོ་མི་མང་གི་གཞུང་མགོ་དེ་ལྷུ་བ་གི་གོ་སྐབས་ཤུགས་ཆེ་རེ་ཡོད་རེད། དེ་མ་གཏོགས་སུ་གྱུར་པའི་ཁོ་རང་ཚོ་གི་གཞུང་གི་མི་སྣ་དེ་གཞུང་གི་འགོ་ཁྲིད་དེ་བསད་བཞག་པ་ཡིན་ན། ད་མི་ག་ཚད་མི་གི་ག་ཚད་ཐག་ཆོད་པ་ཡིན་ན་མི་དེ་དཔེ་འཇོག་གི་དམག་དཔོན་དེ་ང་སྤྱི་མཐུན་ཚོགས་པ་ཡིན་ཟེར་མི་ལོ་གང་ཚ་ཌོ་ནལ་དེ་ཇོ་བྷའི་ཌེན་ཨོ་བྷ་མ་ཚང་མ་ཁྱོན་ནས་དགའ་བོ་མེད་ཟེར། ཡིན་ནའི་ལས་དགའ་བོ་མེད་བཞིན་དུ་ལུང་པ་གཞན་དག་ཅིག་གིས་ཁོང་ཚོ་བསད་སོང་ན། ང་100%ནས་100ང་ཁོང་ཚོ་རྒྱབ་ལ་ལངས་གི་རེད་མ་གཞི་ང་དགའ་བོ་བྱས་ནས་བསྡད་གི་མ་རེད་ལབ་གི་ད། རེད་རེད་ད་རེད། ང་ཚོ་སྡུག་པོ་ཅིག་བྱུང་ན་ཚང་མ་མཉམ་དུ་ལངས་ཡ་ཞིག་མེད། དགྲ་ཁ་གཏད་གཅོག་ཡ་ཞིག་ཡིན་ནའི་ནང་ཁུལ་གྱི་འཆམ་མ་འཆམ་དེ་ནང་ཁུལ་གྱི་འཆམ་མ་རེད། དེ་ཅིག་སྤྱང་པོ་བྱས་ནས་དཀྲུག་ཤིང་འདུག་མ་སོང་ན་སློང་དགོས་ཟེར་དེ་ངས་འདྲ་བོ་ལབ་སོང་དྲན་གི་ཡོད་རེད། དེ་དངོས་གནས་དོན་དག་ད་དངོས་གནས་རེད། ཁ་ཡོད་ལག་ཡོད་ཁ་ཅིག་ན་དམག་དཔོན་འགྲོ་རྒྱུ་ན། འཆར་གཞི་བཏིང་ངེས་རེད། ཁ་ཕྱོགས་ཚང་མ་ཧ་གོ་རེད། ད་ད་ལྟ་ང་ཚོ་འགྲོ་སོང་ལ་བལྟ་བ་ཡིན་ན་ད། ད་ལྟ་ཕྱིས་སུ་ད་བདུན་ཕྲག་གསུམ་འགྲོ་དུས་ད་སྐད་ཆ་གོ་ཡ་འདུག་ཨ། ད་ད་ལྟ་དམག་དཔོན་ཧེག་སེད་ད་ཌི་ཕེན་སི་སེ་ཀེ་ཊ་རི་ཁ་ལས་འདུག་ད་ཨ་སྒོར་ས་ཡ་200,000ཁྱེར་ཤོག་ང་ཚོས་ད་གྲོས་ཚོགས་ནས་རེ་བ་རྒྱག་འདུག་ད་འགྲོ་སོང་བཏང་དགོས་ར་ད། རེད། འགྲོ་སོང་ད་དེ་འགྲོ་སོང་རག་གི་ཡོད་མེད་ཧ་གོ་མི་འདུག་ར། ཨ་ནི་ཕྱོགས་གཅིག་ནས་བསམ་བློ་བཏང་ན་མ་རེད། ཕྱོགས་གཞན་བསམ་བློ་བཏང་ན་ད་ལྟ་བར་དུ་ད་དེ་དམག་འཁྲུག་སྐོར་དེ་བཤད་པ་ཡིན་ན་ད་ཨི་རན་ལ་བར་རྫས་མང་པོ་སྤེལ་ཡོད་རེད་འདུག་ར། 2000ལྷག་ཙམ་རེད་འདུག་ར། འོ་དེ་མང་ཆེ་ད་ལྟ་དབྱིན་ཡུལ་ཁྱིམ་མཚེས་རྒྱལ་ཁབ་ཨི་ཟི་རེལ་བྱས། ཁ་ཆེ་ལུང་པ་ཡོད་ར། དུ་བྷའི་ད་དེ་བ་ལ་ཨ་རིའི་དམག་ཁང་དེ་ཚོ་ལ་ཁེ། ད་ཁ་ཤས་ཀྱིས་ལབ་ན་ཨ་རི་གི་ད་ལྟ་ཌི་ཕེན་སི་ལབ་དགོས་རེད། ད་འདི་བར་རྫས་དེ་སླེབས་དུས་བར་རྫས་བཀག་ཡ་ཆེད་དུ་འགྲོ་སོང་དཔེ་མང་པོ་འགྲོ་གི་ཡོད་ས་རེད། རེད། བར་རྫས་དཔེ་འཕྲུལ་ཆས་དཔེ་ཚད་དང་ལྡན་པ་བྱས་ཙང་བར་རྫས་རྣམས་ཕ་ནས་སླེབས་ཀྱི་ཡོད་ན་མ་སླེབས་ན་བཀག་ཡ་འདུག་བ། ནམ་མཁའ་ནས་གཏོར་བཞག་ཡ་དེ་རེད་བ། འོ་དེ་སླེབས་ཀྱི་འདུག་ཨེར་ཌི་ཕེན་སི་བྱས་དེ་ཚོ་རེད། ཕྱོགས་གཅིག་ལྟ་ན་ཨ་རི་གི་སྟོབས་ཆེན་རྒྱལ་ཁབ་རེད། དམག་མི་གི་ལག་ཆ་ཚང་མ་ཚད་དང་ལྡན་པ། ད་དེང་དུས་ཀྱི་ད་ཅིག་ར་འཛམ་བུ་གླིང་ཞེས་རྒྱལ་ཁབ་གཞན་པ་ལ་མེད་ཡ། ད་ཡང་འགྲོ་སོང་མང་པོ་འདུག་བ། ཨ་མ། ད་བདུན་ཕྲག་བདུན་ཕྲག་འགྲོ་སོང་ཕལ་ཆེར་ག་ལོག་རེད། ས་ཡ་10 བི་ལི་ཡོན་འགྲོ་གི་ཡོད་ཟེར། ས་ཡ་10། ད་དེ་འདྲའི་འགྲོ་དུས་རེད་བ། ཡང་ཕྱོགས་གཅིག་ལ་ཡང་ཁ་ཤས་ཧ་གོ་གི་ཡོད། དོ་སྣང་བྱེད་ཀྱི་འདུག་ཡང་ཨི་རན་དངོས་ནས་འཆར་གཞི་འདུག་བ། བར་རྫས་ཆད་དེ་བྱས་ཐག་རིང་པོ་བཏང་ཡ་བྱས་ནས་ཡང་ཌྲོན་བཏང་གི་འདུག་བ། ད་ཌྲོན་རེ་ལ་ཨ་རི་སྒོར་མོ་ཁྲི་གཉིས་གསུམ་རེད་ལ་ཟེར། ཁྲི་གཉིས་གསུམ་བཏང་། ཡང་ཕ་ནས་ཀྱི་བཀག་ཡ་དེ་ཡང་མི་ལི་ཡོན་ཁ་ཤས་ལ། མི་ལི་ཡོན་ཁ་ཤས་ལ། ད་འདི་གི་ཡོད་དངོས་ནས་ཏག་ཏག་བསྡད་མ་བྱས་ཙང་ད་མང་པོ་བཤད་ནས་རེད། ཨི་རན་གྱི་དངོས་ནས་ཡོད་ང་ཚོ་གྲ་སྒྲིག་ཡིན། ད་ཉི་མ་གཅིག་ཨ་རི་གི་ད་བར་རྫས་ཡིན་ནས་རེད། ཨི་ཟི་རལ་གྱི་གཅིག་ཁ་གཏད་ཅིག་ཞུ་ཁ་གཏད་བྱས་པ་ཡིན་ན་ང་ཚོ་གྲ་སྒྲིག་ཡོད། ད་འགོ་ནས་ལབ་པ་དེ་ཁོང་ཚོ་ག་ཚོད་མང་ང་མནར་ཐུབ་ན། ད་ཁོང་ཚོ་གི་སྲིད་བྱུས་ག་རེ་ལབ་ན། ཨ་རི་མཉམ་དུ་ཨ་རི་གི་ཡོད་ད་གྲུ་གཟིངས་ཡིན་ནས་རེད། གནམ་གྲུ་ཡིན་ནས་ག་ཚོད་ཡིན་ནས་ང་ཚོ་མཉམ་དུ་དགྲ་དགྲ་འཛིང་ཐུབ་ཀྱི་མ་རེད། རེད་རེད་རེད་རེད། ཡིན་ནས་ང་ཚོ་གི་གང་ཐུབ་ཐུབ་ཡ་ཁོང་ཚོ་ལ་ག་ཚོད་ཞུས་ནས་ཡོད་རྙེད་ཐུབ། ཕར་འགྱངས་བྱས་ཡིན། ད་ཕར་འགྱངས་བྱས་ནས་རེད། མནར་ཡ་དེ་བྱས། ད་འོ་དེ་ད་ད་ལྟ་ཕྱོགས་གཅིག་ལྟ་ན་ལེ་ཝ་རེཇ་ལབ་ད་ཨིན་ཇི་ནང་ལ། དང་པོ་དུས་ད་དང་པོ་གཉིས་པ་དེ་ད་འཛམ་བུ་གླིང་མི་ཚང་མ་ཧང་སངས་བསྡད་ཡོད་ད། ད་འདི་ཝེ་ནེ་ཛུ་ཝེ་ལ་འགྲོ་བ་ཡིན་ན་རེད་ད། དུས་ད་གཅིག་གཉིས་ན་ཚར་སོང་། ད་དུས་ད་གསུམ་ད་ཁྱེད་རང་ལབ་ཀྱི་ར་ཤི་ཡ་འགྲོ་ཆགས་སོང་། ད་ག་ཚོད་མང་ང་མནར་ན། I think Israel ལ་ཨི་རན་ལ་ཁེ་བཟང་མང་ཡོད་བསམ་གི་འདུག་ད་དེ་རེད་ཤག་ད་གང་ལྟར་དེ་འདྲ་ཚོ་གྱོང་ཁ་ཆེན་པོ་རེད་ཤག་ཨ་རི་གི་མི་འགྲོ་སོང་མང་པོ། ཅི་མེད་མེད་ཞིག་བསད་ཚར་བ་རེད། ཨ་རི་ཁོ་རང་ཚོ་དམག་མི། དེ་འདྲ་ད་དེ་ཟེར་རེད། ངས་གི་ད་ང་གཉིས་དེ་ནི་པའི་ད་དམག་འཁྲུག་བྱུང་ནས་ལུང་པ་གཞན་དག་ལ་གནོད་སྐྱོན་ག་རེ་ཡོད་མེད་དེ་སྐོར་གྱི་དེ་མ་གཞི་ངས་མགྱོགས་པོ་ངས་ག་དྲན་པ་ཟེར་ལབ་ན་ཁ་ཤས་ཀྱིས་ཨི་ཟི་རལ་གི་ད་ཌོ་ནལ་ཊམ་ལ་ཞི་བ་གྱི་དེ་གི་གནད་དོན་ང་རྩ་བའི་གི་ད་ལྟ་ཨ་རི་གི་ད་ལྟ་ཌོ་ནལ་ཊམ་ཁོ་རང་ལ་དྲག་ཤུགས་བྱེད་མཁན་དེ་འདྲའི་ཤུགས་ཆེན་པོ་དེ་འདྲ་གི་ད་དེ་སོང་དེ་སྐོར་ལ་ཞི་བ་ངོ་ལོག་བྱེད་གི་ད་ལྟ་དེ་འགྲིག་མ་སོང་ཟེར། ཨ་རི་ལ་དམིགས་ཡུལ་ཡོད་མ་རེད་ཟེར་དམག་འཁྲུག་རྒྱག་ཡ་དེ། ཨ་ནི་ཨི་ཟི་རལ་གི་ཁ་ཉན་ནས་དམག་འཁྲུག་རྒྱག་རེད་ཟེར། དེ་ད་ཡང་ཉེ་ཆར་ལ་ཤུགས་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་ཟེར་ན་ཁྱོད་ཕལ་ཆེར་ཉན་སོང་དེ་ཀློག་ཡོད་ཀྱི་རེད། ཨ་རི་ཁོ་རང་ཚོ་ཌོ་ནལ་ཊམ་ཁོ་རང་བཀའ་ཤག་གི་ལས་ཁུངས་ནང་ད་ལྟ་ཚོགས་པ་ཅིག་སྡེ་ཚན་ཅིག་ཁང་ད་ལྟ་ཕྱིའི་རྒྱལ་ཁབ་གི་འཇིགས་སྐུལ་རིང་ལུགས་པ་གི་གནོད་སྐྱོན་སྤྲད་མཁན་གང་ལ་གནོད་སྐྱོན་ཡོང་གི་འདུག་ད་འཇིགས་སྐུལ་རིང་ལུགས་པ་ཡོང་གི་འདུག་ཡ་ལྟ་ནས་འོང་གསང་བ་ལས་ཁུངས་གི་མཐོ་ཤོས་ཡིན་ན་མིན་ན་ཌའི་རེག་ཊར་དེ་བཀའ་ཤག་གི་ད་མཐོན་པོ་ཞིག་ར་ཌོ་ནལ་ཊམ་ཁོ་རང་པའི་གསུང་བ་ རྒྱབ་སྐྱོར་བྱེད་མཁན་རེད་ད། ལུང་པ་འདི་ནས་གནོད་སྐྱོན་འདི་ཡོང་གི་འདུག་དང་འདི་ཡོང་གི་འདུག་ལབ་མཁན་གི་ཌའི་རེག་ཊར་དེ་རྩ་དགོངས་བྱས་སོང་། ད་ཁོ་རང་གི་འགྱུར་པ་ཁོ་རང་གི་ལོ་རྒྱུས་དེ་ལོ་ཉི་ཤུ་རྩ་ཁ་ཤས་ཁོ་དམག་མི་བཟོ་ད། ཨི་རན་རེད། ཨི་རག་རེད། སི་རི་ཡ་རེད། ཨ་ཧྥི་ག་ནི་སི་ཐན་རེད། ཉམས་མྱོང་ཡོད་མཁན་ད། དམག་མི་ཚད་དང་ལྡན་པ་རེད་ད། དེ་བྱས་དེ་མ་ཟད་ཁོ་རང་གི་སྐྱེ་དམན་དེ་དམག་མི་བྱས་སི་རི་ཡ་ལ་འབར་རྫས་གི་བསད་བཞག་དེ་འདྲའི་གི་དམག་མི་སེམས་ཤུགས་ཆེན་པོ་ཞིག་རེད་ད། ད་ག་འདྲ་ཁོ་རང་དམག་མི་ཟུར་པ་བྱས་ད་ལྟ་འཇིགས་སྐུལ་རིང་ལུགས་པའི་གང་ལ་ལྟ་མཁན་སྡེ་ཚན་གི་ཌའི་རེག་ཊར་མཐོ་ཤོས་དེ་ནས་ཁོ་རང་ལོ་མང་པོ་ཞིག་རྩ་དགོངས་བྱས། ད་ཁོ་ཁ་ཚོ་རྩ་དགོངས་གི་ཡི་གེ་ནང་ལ་ད་ཡི་གེ་རིང་པོ་ཞིག་འདུག་ཡིན་ན་དོན་ཚན་རྡོག་རྡོག་དེ་ཁོ་གི་རྩ་དགོངས་གི་ཡི་གེ་ནང་ག་རེ་འདུག་ཟེར་ན། ང་རང་ཚོ་དངོས་གནས་དྲང་གནས་ཀྱི་ལས་འགན་དེ་ག་རེ་རེད་ཟེར་ན། ཕྱི་རྒྱལ་ཁབ་རྒྱལ་ཁབ་ག་འདྲས་ར་ཤི་ཡ། རྒྱ་ནག་ཨི་རན་ཁོ་རང་ཚོ་གི་ཨ་རི་ལ་གནོན་ཤུགས་ག་ཚོད་སྤྲད་ཀྱི་འདུག་ཨ་རི་ལ་འབར་རྫས་འཕེན་ཡ་འཆར་གཞི་འདུག་མི་འདུག་ད་ང་ཚོ་གི་ཨིན་ཊེ་ལི་ཇེན་སི་ཟེར་ན་དེ་འདྲ་ཚོ་ཞིབ་ལྟ་གི་ཡོད་རེད། ང་ཚོ་ཚང་མ་དེ་ཚོ་ཧ་གོ་ཚར་ནས་ཨ་ནི་དེ་གི་མདོ་དེ་དེ་ང་ཚོ་ཚང་མས་གི་སྲིད་འཛིན་ལ་ཡར་ཞུ་ག་འགྲོ་དགོས་ཀྱི་ཡོད་རེད་ཟེར། འགྲོ་སྟངས་དེ་རེད། ཡིན་ནས་ད་ལྟ་དེ་སྐབས་སུ་ལ་ང་ཚོ་སྲིད་འཛིན་ས་ལ་ཡར་ག་འདྲ་རྡོག་རྡོག་བཀྱག་ཡ་རག་གི་མི་འདུག་གང་ལ་ལས་བྱེད་ཁ་ཤས་ཀྱིས་ང་ཚོ་གི་སྐད་ཆ་ཡར་འདི་འདྲའི་ལབ་དགོས་རེད་ཟེར་ན་འགྱུར་བ་གཏོང་ལབ་བཞག་འདུག་ཁོ་རང་ཚོ་ཆབ་སྲིད་མཐོང་མ་མཐོང་ཅིག་དེ་བྱས་ནས་དེ་མ་ཚད་ཀྱི་ད་ལྟ་ཨི་རན་ལ་ད་ལྟ་འབར་རྫས་འཕེན་ཡས་དེ་ཨི་ཟི་རལ་གི་ཁ་ཉན་ཨི་ཟི་རལ་ལ་འཇིགས་སྐུལ་བརྒྱུད་ནས་ང་ཚོ་གི་བྱེད་ཀྱི་རེད་བྱས་པ་རེད་མ་གཏོགས་ཟེར་གྱི་པའི་ཨ་རི་ལ་ད་ལྟ་དངོས་གནས་དྲང་གནས་སྐབས་སུ་བབ་པའི་སྐབས་སུ་བབ་ཟེར་གི་ར་དུས་ཚོད་ད་ག་རང་ལ་འཇུག་པ་གི་ཨི་མི་ནེན་ཊི་ཐི་རེཊ་ཟེར་གི་འདུག་ཨིན་ཇི་ནང་ཉེན་ཁ་ཡོད་མ་རེད། དེ་འདྲའི་ཉེན་ཁ་མི་འདུག་ད་ལྟ་ཉེན་ཁ་ཡོད་མ་རེད། བྱས་ཙང་དེ་མི་འདུག་དེ་མེད་བཞིན་དུ་ཨ་ནི་ཁ་ཅིག་འགྲོ་ད། ཨི་ཟི་རལ་ཁ་ཉན་ནས་ཨ་ནི་ང་ཚོ་སྲིད་གཞུང་དེ་དེ་འདྲ་ཚོ་འབར་རྫས་འཕེན་ག་འགྲོ་རེད། ང་ནི་དམག་མི་དེ་འདྲ་ང་ཚོ་གི་མི་དཀྱུས་མ་ད་ག་ཟེ་ང་ཚོ་དམག་མི་ཕ་གི་དམག་འཁྲུག་ཆོ་ག་གཏོང་དོན་དག་མེད་ནས་མི་དེ་ཚེ་སྲོག་ཤོར་གྱི་ཉེན་འགྲོ་གི་མི་འདུག་དེ་ཡིན་དུས་ཙམ་པ་ལ་ད་ང་འདྲ་བོ་ཞིག་མུ་མཐུད་ནས་ཁ་མ་གྲགས་ནས་ལས་ཀ་བྱེད་བསྡད་བསྡད་པ་ཡིན་ན་ང་རང་གི་རྩ་བའི་དམ་བཅའ་དང་འགལ་གི་འདུག་དེ་བྱས་ན་ང་རྩ་དགོངས་ཞུ་གི་ཡིན་ཟེར་རྩ་དགོངས་ཞུས་ནས་དེ་གི་ད་ཌོ་ནལ་ཊམ་བཀའ་ཤག་དེ་ད་དེ་རིང་ཁ་ཚོན་པའི་ཟང་ངེ་ཟིང་ངེ་ཞེ་པོ་ཆགས་གི་འདུག་གང་ཡིན་ཟེར་ན་ལས་བྱེད་མཐོན་པོ་དེ་ཚོ་འགྲིག་མ་སོང་ཟེར་རྩ་དགོངས་ཞུས་དེ་བཟོ་གི་རེད། མ་གཞི་ད་ཁྱོད་རང་ལ་དེ་རེད། ཨི་ཟི་རལ་གི་ནི་དཔེ་དེ་བུ་ཤི་སྲིད་འཛིན་སྐབས་ཟེར་ནས་ཤོད་ད་ངས་ཁ་ཚོན་འདི་ངས་སྔོན་མ་ནས་བཤད་པ་རེད། ཨི་རག་གི་ཅིག་ཅིག་བཟོ་གི་འདུག་ཨི་རན་ཉིན་ཉིན་བཟོ་གི་འདུག་ཨ་རི་ཁྱོད་རང་ཚོ་ཅིག་བཟོ་ཉིན་བཟོ་གང་ཡིན་ཟེར་ན་ཁོ་རང་ཚོ་ལ་ཁ་ཤས་ལུང་པ་པར་ཚིག་དེ་ཡོད་རེད། དམག་འཁྲུག་རོགས་པ་བྱེད་མཁན་མེད་ན་བྱུང་རོགས་ད་དེ་འདི་ཙམ་པ་ད་ཨ་རི་མགོ་སྐོར་གཏོང་རེད་ལབ་ན་མ་འགྲིག་ཨ་རི་ལུང་པ་ཆེན་པོ་མགོ་སྐོར་གཏོང་དང་ཡིན་ན་ཨ་རི་གི་གྲོས་ཚོགས་ནང་ལ་ལས་ཀ་བྱེད་མཁན་དེ་ཚོ་ལ་དཔེ་དེ་ཞལ་འདེབས་ཞུ་འབུལ་ཤུགས་ཆེན་པོ་ཅིག་ཨེ་པེག་གི་དཔེ་དེ་ཌོ་ལར་ས་ཡ་དང་ས་ཡ་སྤྲད་ནས་ཨི་ཟི་རལ་རྒྱབ་སྐྱོར་བྱེད་དེ་འདྲ་ལབ་གི་འདུག་ཨ་ནི་ད་ལྟ་ང་ཚོ་ལོ་བི་ལབ་རོ། དེ་བྱས་ནས་ད་དེ་བརྒྱ་ཆ་100་ནས་འདྲ་བོ་འདྲ་བོ་ཡོད་རེད། ཡིན་ན་ད་ཡང་ཨ་རི་ཁོ་རང་ཚོ་ལ་དམིགས་ཡུལ་ཅིག་དེ་བརྒྱ་ཆ་100་ཡིན་གྱི་རེད་བ། རེད་རེད། ད་དངོས་གནས་ཁྱེད་རང་དང་པོ་ད་རྡོག་རྡོག་བཤད་ན་ཨ་རིའི་སྲིད་འཛིན་ནམ་རྒྱུན་དུ་ག་རེ་ལབ་དགོས་ལབ་ན། ཨ་རི་དང་པོ་ལབ་དགོས་ར། རེད་རེད། ད་དེ་ད་ལྟ་ཨ་རི་དང་པོ་མ་རེད། ད་ཨི་ཟི་རལ་དང་པོ་རེད། བྱས་ཙང་ད་དེ་ལབ་མཁན་ཁ་འདི་ཌོ་ནལ་ཊམ་ཁོ་རང་ལ་རྒྱབ་སྐྱོར་བཟོ་མཁན་སྔོན་མ་ཕོག་སི་ནིའུ་སི་གསར་འགྱུར་བཤད་མཁན་ཊ་ཀར་ཀར་ལ་སན་ལབ་མཁན་ཌོ་ནལ་ཊམ་ལ་ཁྱེད་དེ་ཤི་གི་ཡིན་ལབ་མཁན་དེ་འདྲ་རེད་མ། ཤུགས་ཆེན་པོ་རེད། ཁོ་རང་འདྲ་བོ་ཡིན་ན་ད་ལྟ་ཡུ་ཊུབ་བཟོ་མཁན་ཡོད་རེད། མི་ལེན་མི་ལེན་ལྟ་མཁན་ཡོད་རེད། ཨ་ནི་ད་ལྟ་ནག་རིགས་བུ་མོ་ཅིག་དང་བུད་མེད་ནག་པོ་ཅིག་ཁན་ཌེ་སི་ཝན་ལ་ཌོ་ནལ་ཊམ་གི་རྒྱབ་སྐྱོར་ཡོད་ན་མེད་ན་རེད། མེ་གིན་ཁེ་ལི། ཁོ་དམངས་གཙོ་ཚོགས་མ་ད་ཁོ་རང་ཚོ་ཚོགས་པ་ཁོ་རང་ཚོ་དཔེ་དེ་ཌོ་ནལ་ཊམ་གི་རྒྱབ་སྐྱོར་ཡོད་ན་མེད་ན་མེ་གིན་ཁེ་ལི་མི་ས་ཡ་ས་ཡ་ལྟ་མཁན། ཁོ་རང་ཚོ་ནང་དུམ་བུ་གཉིས་ཆགས་ཡོད། བྱས་ཙང་ད་ཁོ་ཚོ་གི་ཌོ་ནལ་ཊམ་ལ་ད་ལྟ་དེ་ཁྱོད་རང་བྱེད་སྟངས་འགྲིག་མ་སོང་ཟེར། ཨི་ཟི་རལ་ཤུགས་རྒྱག་སོང་། ང་ཚོ་ཨ་རི་ལ་དེ་གི་གའི་འབྲེལ་བ་མི་འདུག་ཟེར། ད་ང་ཚོ་དེ་ཡིན་ནས་ད་ང་ཚོ་སྐད་ཆ་མང་པོ་མ་བཤད་ར། ཡིན་ནས་ཨི་ཟི་རལ་ད་དངོས་གནས་ཉེན་ཁ་ཆེན་པོ་རེད། ད་ག་ཅི་ན་ང་ཚོ་ཚང་མ་ཧ་གོ་གོ་ར། ཨི་ཟི་རལ་དང་ཨི་རན་དཔེ་ཉེ་ཁོ་རང་ཚོ་གི་དགྲ་ལབ་ནས་རེད། ཨི་ཟི་རལ་གི་ཐོག་ནས་བཤད་ན་ཨི་རན་དེ་དངོས་གནས་ཉེན་ཁ་ཆེ་ཤོས་ག་ཅི་ན་ཁོ་ཚོ་གི་བྱང་ཕྱོགས་ལ་ཧེ་ཟ་བོ་ལ་གི་པེ་ཤ་སྤྲད་མཁན་རེད་བ། ཨ་ནི་ཧུ་ཐི་པེ་ཤ་སྤྲད་མཁན་རེད། ཨ་ནི་ཧ་མ་སི་ད་ཡོད་ན་མེད་ན་ཁོ་ཚོ་གི་དཔེ་སྡུག་ཅག་བྱས་སོང་། ལོ་གཉིས་ཁ་ཤས་གསུམ་ལ་མི་ཉི་མ་གཅིག་ལ་མི་1000་བསད་སོང་བ། ཁོ་ཚོ་ལ་ད་དངོས་གནས་ཀྱི་ཉེན་ཁ་གཅིག་པོ་ཡོད་རེད། ད་ཡང་ནུ་ཀི་ལི་ཡར་ཝེ་པན་ལ་ཞིག་ད་སྐོར་ར་རྒྱག་བཤད་ན་ད་ ཨི་རན་དང་བྱང་ཀོ་རི་ཡ་དང་ལུང་པ་ཁ་ཤས་ཡོད་ཨ། ཁ་ཤས་ད་འགྲེལ་བརྗོད་མཐུན་སྦྱོར་ཅིག་རྒྱག་ན་ད་དཔྱད་པ་བྱས་ན། Nuclear weapon དེ་ག་རེ་བྱས་ནས་བར་ཆད་དེ་ག་རེ་བྱས་ནས་དགོས་རེད་ལབ་ན། Nuclear weapon རྒྱལ་ཁབ་ཅིག་ལ་nuclear weapon དེ་མེད་ན་ད། ཨ་རི་གི་རྙེད་ཚར་བ་རེད་ད། རེད་ད་ག་རང་། ད་ཨི་རག་ལྟ་བུ་ཡིན་ན་ས་དམ་ཧུ་སེན་དང་ལི་བི་ཡ་གཉིས་མ་ཁོ་ཚོ་གི་གལ་སྲིད་nuclear weapon དེ་བར་ཆད་དེ་མེད་ན་ད་ང་ཚོའི་ཚིག་ད་ཕྱོགས་གཞན་པ་ཙམ་ད་insurance འདྲ་བོ་རེད་ད། རེད་རེད་རེད། གལ་སྲིད་སོ་སོ་ལ་ལག་ཆ་ངན་པ་ཅིག་ཡོད་ན། ཕ་ཆུ་དེ་ཞིག་རོ། ཞིག་མ་ད་ཁོ་སྐད་ཆ་བཤད་འོ་ར་ད་དེ་བྱས། ད་སྔོན་ལ་སྲིད་འཛིན་ཨོ་བྷ་མ་སྐབས་ལ་ག་འདྲ་ན་ད་གྲོས་མོལ་ཐོག་ནས་ད་ང་ཚོ་དེ་སྐད་ཆ་དེ་གསང་དགོས། ག་རེ་བྱུང་ལབ་ན་ད་རྒྱབ་ཤིག་ཏིག་ཅིག་བརྒྱབ་ན། ང་ཚོ་ཁྱེད་རང་ཚོ་གི་nuclear ད་གློག་གི་ཆེད་དུ་ད་nuclear energy ད་ད་ཧྥ་རན་སི་དང་ལུང་པ་ཁ་ཤས་ལ་ཇ་པན་དང་ལ་nuclear energy དེ་ཡོད་ནི་མེད་ནི་རེད། དེ་གི་བ་རྒྱལ་ཁབ་ཀྱི་གློག་གང་ཚ་ཁ་ལོ་ད་བཏང་ཐུབ་གོ། ད་ཨི་རན་གྱི་ཁ་ལོ་ལ་ནི་ང་ཚོ་nuclear དེ་energy དེ་ད་འཕྲུལ་ཆས་དེ་འཛམ་བུ་གླིང་ཚང་མ་ལ་ཐོབ་ཐང་ཡོད་རེད། ད་ཁོ་ཚོ་དེ་འགྲེལ་བཤད་རྒྱག་དེ་ད་དེ་དངོས་གནས་བདེན་པ་རེད། ཡིན་ནའི་ང་ཚོ་ད་ཨོ་བྷ་མ་མཉམ་དུ་སྐད་ཆ་བཤད་ནས་ཁྱོད་ཚོ་གློག་གི་ད་ཁ་ལོ་ད་འཕྲུལ་ཆས་དེ་མི་མང་ཕན་ཐོགས་ཡ་ཆེད་དུ་གློག་ཆེད་དུ་བཏང་ན་བཏང་། ཡིན་ནའི་འདི་གི་གྲུབ་འབྲས་ཅིག་ཡོད་ར་འོ་དེ་གི་ད་བར་ཆད་བཟོས་དོ། འོ་དེ་ང་ཚོ་ལྟ་སྐྱོང་བྱེད་ཀྱི་ཡིན་ད་ཁོ་ཚོ་གཉིས་མ་སྐད་ཆ་གཅིག་བཤད་ད། ད་སྲིད་འཛིན་ཊམ་སླེབས་དུས་སྐབས་ལ་ཨོ་བྷ་མ་གིས་དཔེ་སྡུག་ཅག་བྱས་ཤག་ཁོ་ཚོ་ལ་མཐའ་གཅིག་ཏུ་རེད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 ། Nuclear ཁོ་རང་ལག་པ་འཆང་བཅུག་མེད་རེད། ད་འདི་གྲོས་མོལ་འགྲོ་དེར་ཁྱོད་རང་ལབ་ཀྱི་འགྲོ་2025ལ་བར་ཆད་བྱུང་སོང་། བར་ཆད་བྱུང་དུས་སྲིད་འཛིན་ཊམ་གྱིས་ལབ་ཀྱི་འདུག་ད་ང་ཚོ་དེ་མགྱོགས་པོ་མགྱོགས་པོ་བཤད་ར། ཨི་རན་མཉམ་དུ་གྲོས་མོལ་བྱེད་ཀྱི་ཡོད། ཁོང་ཚོ་གིས་ང་ཚོར་ཡག་པོ་སྐད་ཆ་བཤད་ཀྱི་མི་འདུག་ཨ་ནི་ང་ཚོ་གིས་བརྡ་ལན་བཏང་ཡིན། ད་མཉམ་སྤྱོད་བཤད་པ་འགྲོ་རོགས་ད། ད་ཨི་རན་གྱི་ཁ་ཐོག་ལ་ན། ད་འདི་དམག་འཁྲུག་གཉིས་པ་དེ་སྐབས་ལ་ང་ཚོས་སྐད་ཆ་བཤད་བསྡད་ཡོད། བཤད་ཀྱི་བཤད་ཀྱི་རྒྱབ་ནས་གྲི་བཙུགས་སོང་། རེད་རེད་རེད། རོགས་ཡ་ད་དེ་ལ་ཆོག་ཟེར་ན། ད་ཁོང་ཚོ་ཡིན་ནའི་ལས་ལོ་འདེགས་མ་རེད་བ། ད་ང་ཚོ་དམག་གྲ་སྒྲིག་ཡིན། ད་དེ་གནས་སྟངས་དེ་འདྲ་སླེབས་འདུག་ད། དེ་རེད། ཡ། ད་དེ་གི་ཐོག་ནས་སྤྱིར་བཏང་རྩ་བའི་གི་ཆབ་སྲིད་ཀྱི་རྒྱབ་ལྗོངས་རིང་པོ་ཞིབ་བཤད་ཡ་འདྲ་ཡིན་ན་དེ་ཆེ། ད་ཉི་མ་གཅིག་གཉིས་སྐད་ཆ་མ་ད་ལོ་མང་པོ་སྐད་ཆ་རོགས་ད། ད་དེ་གཅིག་པུ་དེ་ད་ཨོ་ཁེ། ད་དམག་འཁྲུག་དེ་བྱུང་གི་རེད། ད་ལྟ་རེད། དམག་གི་ད་ལུང་པ་གཞན་དག་ལ་རྒྱ་མི་ར་ཤི་ཡ་ད་ཁོང་ཚོར་གནོན་ཤུགས་ག་འདྲ་ར་དེ་སྐོར་ལ་ད་བསམ་ཚུལ་འདྲ་བོ་ཁྱོད་ག་རེ་འདྲ་བོ་དྲན། ད་ང་ཚོ་གོ་ཡ་ལ་ད་ར་ཤི་ཡ་གིས་ག་རེ་ཁོ་གསང་བའི་གི་ཐོག་ནས་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་ཕྱི་ལོགས་ལ་ག་ལབ་ན་མཉམ་འབྲེལ་རྒྱལ་ཚོགས་ལ་ད་འདི་མཐའ་གཅིག་ཏུ་ངོ་རྒོལ་ཡོད། Unprovoked attack ལབ་ཀྱི་འདུག་ཚུར་མ་ཞུགས་ནས་ནས་preemptive attack བྱས་པ་དེ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཡིན་ནའི་རྒྱབ་ནས་གསང་བའི་ཐོག་ནས་ཁ་ཤས་གོ་ཡ་ལ་ཨ་རི་གི་གྲུ་གཟིངས་དང་ཨ་རི་གི་གནམ་གྲུ་ཨི་ཟི་རལ་གྱི་དམག་མི་དེ་ཚོ་ག་བ་ག་བ་ཡོད་མེད་ཀྱི་ཚང་མ་ཨི་རན་ལ་སྤྲད་དགོས་རེད། ཨི་རན་ལ་དེ་intelligence དེ་ད་གནས་ཚུལ་དེ་གསང་བའི་གནས་ཚུལ་སྤྲད་ན་ཁོ་ཚོས་བར་ཆད་ག་བ་བཏང་དགོས་ར་ཤི་ཡ་གི་ཨི་རན་ར་ཤི་ཡ་རོགས་པ་བྱེད་དགོས་རེད་ཟེར། ད་རྒྱ་ནག་གི་ཐོག་ནས་ག་རེ་གོ་ཡ་འདུག་ལབ་ན་རྒྱ་ནག་གཅིག་པ་གཅིག་རྐྱང་རེད། ང་ཚོ་གི་ཁ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཡིན་ནའི་གོ་ཡ་ལ་ཨི་རན་གྱི་ད་དཔལ་འབྱོར་གྱི་བཀག་སྡོམ་མང་པོ་བྱས་ཡོད་ར། ནུབ་ཕྱོགས་རྒྱལ་ཁབ། རེད། ཨི་རན་གྱི་བར་ཆད་དང་མང་པོ་བཟོས་འདུག་ད་ག་རེ་བཟོས་ལབ་བྱས། ཁ་ཤས་ལ་ར་ཤི་ཡ་ཡིན་ནའི་མང་ཆེ་རྒྱ་ནག་གི་ལག་ཆ་སྤྲད་དགོས་རེད་ས། ལྕགས་དང་ད་གཏེར་ཁ་དང་འདི་ཡོད་ར། ད་ནང་ལོགས་ཀྱི་བར་ཆད་ལས་ཁུངས་དེ་ཚོ་ད་དེ་འདྲས་བྱས། ཨ་ནི་མཉམ་དུ་ཁ་སང་མ་ཤེས་ར་ཤི་ཡ་རེད་ཤག་ད་འཇོག་ཚོགས་པས་ད། ད་ལྟ་གི་དམག་འཁྲུག་དེ་ནང་། ཁ་ཅིག་ན་སྣུམ་དེ་བཀག་འདུག་ཨ་ལེ། ཨི་རན་དང་དེ་ཚང་མ་ཧ་གོ་ཡོད། ཆུ་ཁ་འགྲོ་ཞིག་འདུག་ཆུ་ཁ་ལ་འོ་རེད། རེད་རེད་རེད་རེད། ཆུ་འགྲོ་ས་འདྲ་བོ། ཆུ་འགྲོ་ས་དེ། འོ་དེ་ད་traffic jam འགྲོ་བཟོས་འདུག་ད་དེ་བཀག་པ་ཡིན་ན་འཛམ་བུ་གླིང་གི་སྣུམ་བརྒྱ་ཆ་20ལྷག་དེ་ནས་སླེབས་འདུག་བྱས་ཙང་དེ་བྱས་ནས་སྣུམ་གོང་དེ་འཕར་འདུག་དེང་སང་། ད་རྒྱ་གར་ལ་མོ་ཊ་གཏོང་མཁན་དེ་ཚོ་སྐད་ཤོད་དེ། འོ་དེ་ལ་ང་ཚོ་ངའི་མི་ཁ་ཤས་སྐད་ཆ་དྲིས་པ། ད་སྣུམ་ག་ཚོད་འཕར་ཞིག་ང་ད་མོ་ཊ་བཏང་མོ་ཁྱེད་རང་མོ་ཊ་དེ་བཏང་གོ་ལ། ཁ་སང་སྔོན་ལ་ཡིན་ན་སྒོར་མོ་3ཡིན་ན་ད་གསུམ་དང་ཨ་ན་སྐད་ཆ་ཞིག་ཡ། ད་ཀེ་ལི་ཧྥོ་ནི་ཡ་ཡིན་ན་སྒོར་མོ་5་6རེད་བ། ཨ་ནི་སྒོར་མོ་7་6ཆགས་ཡོད་སྲིད་གི། ད་སྣུམ་བཏང་མཁན་དེ་ཚོ་སྐད་ཤོར་ཤག་ད་ཡིན་ན་ཕྱོགས་གཅིག་ནས་བསམ་བློ་བཏང་ན། སྣུམ་ཨ་རི་གི་སྣུམ་མང་ཆེ་ཕ་ནས་སླེབས་ཀྱི་མེད་ས་རེད། མང་ཆེ་ཁེ་ན་ཌ་དང་ཨ་རི་རང་གི་ད། རེད་རེད་རེད་རེད། ཉེན་ཁ་ཉུང་བ་ཅིག་ཡིན་ནའི་རྒྱ་གར་དང་རྒྱ་ནག་ད་དངོས་གནས་ད་རྒྱ་གར་དེ་གའི་ད་དེ་ཚོ་ཧ་གོ་གི་ཡོད། ད་སྣུམ་ད་ཕར་བཞག་སི་ལིན་ཌར་ཡོད། ད་ཐབས་ལ་མེད་བཟོས། ཨོ་ལེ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 ། ད་འདི་བེད་ཁོ་རང་དཀོན་པོ་བྱས་ཉེན་ཁ་ཆེ། ད་ཡང་འདི་ཡོད། ད་ཡང་རྒྱ་གར་གྱི་དཀྱིལ་ཁེ་བཟང་རེད། རྒྱ་གར་ག་རྒྱ་གར་ག་དུས་ན་དཀྱིལ་ཁེ་བཟང་ས་དེ་ཡ་ཞིག་རེད། མ་ད་འོ་དེ་ང་དཔེ་ད་ཡང་སྐད་ཆ་རིང་པོ་འདི་ཡང་འདི་ཁོ་རང་ལ་བརྗོད་གཞི་ལོགས་ཀ་རེད། བརྙན་ཐུང་ལོགས་ཀ་བཟོ་དེ་ཡིན། རྒྱ་གར་དེ་ཁོ་རང་སྔོན་མ་ནས་ད་རང་བཙན་ཐོབ་ནས་ཕྱིན་ནས་ཁོ་རང་ཚོ་འདི་ལ་ཡོད་དོ། Strategic autonomy། སྤྱང་པོ་ཁྲ་བ་དེ། ང་ཚོ་ཚང་མ་མཉམ་དུ་འཆམ་མཐུན་བྱེད་ཀྱི་ཡིན། ད་ཁོང་ཚོས་འདྲ་བོ་ཡིན་ན་ད་ཨི་ཟི་རལ་མཉམ་དུ་འཆམ་དགོས། ད་ཡོད་ཅོག་ཚོ་ཁྱེད་རང་ཧ་གོ་གི། ཨི་ཟི་རལ་གྱིས་ཨི་རན་ལ་དེ་བ་ཛེ་དང་ཨ་ཊེག་མ་བྱེད་སྔོན་ནས་ཉི་མ་གཅིག་གཉིས་སྔོན་ལ་ཁོ་རང་ཚོ་ནས་གཤེགས་བྱས། We are brothers། ང་ཚོ་སྤུན་ཀྱག་ཡིན་ད། ཡ། ཨ་ནི་ཨི་རན་ལ་ཨི་རན་གྱི་གྲུ་གཟིངས་ཁ་ཤས་ཀྱིས་ད་ལྟ་རྒྱ་གར་གྱི་ཁ་ལོ་མཚོ་ཁ་ལོ་དེ་མམ་བའི་ལ་སླེབས་རེད་ཅིག་ལ་ཟེར་ཡང་ ཁོ་རྒྱ་གར་ད་རྡོག་རྡོག་ཨི་རན་དང་ཨི་ཟི་རལ་གཉིས་ཀ་འཆམ་པོ་བྱས། ཨ་ནི་ཨི་རན་གྱིས་ད་རྒྱ་གར་འབྲེལ་བ་ཡག་པོ་ཡོད་དུས། སྣུམ་གྱི་ད་ཊང་ཀི་ལབ་དགོས་རེད། ད་གྲུ་གཟིངས་ཆེན་པོ་ཡིན་དུས་ཡོད་ར། རྒྱ་གར་འགྲོ་གི་ན་བཏང་གི་ཡིན། རྒྱ་ནག་འགྲོ་གི་ན་བཏང་གི་ཡིན། ཨ་རི་གི་ཡིན་ན་བཏང་གི་མེད། ཁ་ནས་ཡང་ཕྱོགས་གཅིག་ལྟ་ན་ར་ཤི་ཡ་དང་རྒྱ་ནག་གི་དམིགས་བསལ་རྒྱ་ནག་ཁ་ན་ནས་སྣུམ་མང་ཆེ་ད་དེང་སང་རྒྱ་གར་ཕལ་ཆེར་མང་ཆེ་བ་རྒྱ་ནག་ལ་མང་ཆེ་མོ་ཊ་དང་ཚང་མ་གློག་རེད་དོ། ནས་ཇ་པན་དང་རྒྱ་གར་ཚང་མ་དེ་ཁ་ལོ་སྣུམ་དེ་ལ་རེ་གི་འདུག་སྣུམ་དགོས་ཡ་ཡོད་རེད་བ། ད་ཡིན་རྒྱ་ནག་དང་ར་ཤི་ཡ་གི་ཁ་ནས་ལ་ན་མང་པོ་མ་བཀག་བཀག་ན་ཨ་ནི་ང་ཚོ་དཀའ་ངལ་འཕྲད་འདུག་ཡང་ར་ཤི་ཡ་ལ་ག་རེ་དགོས་ལབ་ན་ཡང་སྣུམ་དེ་གོང་ཆེན་པོ་ཡིན་ན་ཁོ་ཚོ་ཁེ་བཟང་ར་བ། རེད་རེད། རྒྱ་ཆེ་རྒྱ་ཆེ། ད་ནི་ཨི་ཟི་རལ་ཡུཀ་རེན་དམག་གིས་ཡུ་རོབ་ཀྱི་ཉི་མ་རྒྱ་གར་མཉམ་ཞུགས་བྱས་ཙང་། ཁྱོད་ཚོས་སྣུམ་ཉོ་ཆོག་མེད། སྣུམ་ཉོ་ན་ཁ་ཅིག་ཡོད། ར་ཤི་ཡ་སྣུམ་ཉོས་ན་ཡུཀ་རེན་ཉོ་དགོས་རེད། ད་ག་ནས་ལབ་ན་ཨ་རི་དང་ཡུ་རོབ་ལུང་པ་ཁ་ཤས་འུ་ཐུག་ནས་གནས་སྐབས་རིང་ར་ཤི་ཡ་ཨོ་ཡིལ་ཉོ་གི་ཡིན། ར་ཤི་ཡ་སྣུམ་ཉོ་གི་ཡིན། ད་དེ་འདྲ་རྒྱལ་སྤྱི་གི་གནས་སྟངས་ཨེ་འདྲ་འགྲོ་ཆགས་ཤག་ད་དེ་རེད། ཁྱོད་རང་ལ་ཡ་དེ་རེད། ད་ཡང་ང་གཉིས་ཀྱི་འདི་མང་པོ་བཤད་དེ་དེ་ཚོ་རེད། སེམས་ཉན་དེ་ཚོ་ཡང་ཏག་ཏག་ཅིག་སྙན་པོ་ཡོད་གི་ན་མིན་ན་གང་ཞིག་མ་ཤེས། རྩ་བའི་གི་སོང་ནས་དངོས་གནས་དོ་སྣང་སྤྲད་ན་དཔེ་སྙིང་རྗེ་མོ་ཟེར་ག་ཟེར་སྒྲུང་དུ་མ་ཟེར་ན་དཔེ་དེ་ཞུས་དང་ཆབ་སྲིད་ཟེར་ཉན་དེ་དངོས་གནས་དཔེ་ང་ཚོ་གི་ད་འདི་ག་རེ་བྱས་ནས་དེ་འདྲ་བྱས་ན་བསམ་བསམ་ཞིག་ཡག་པོ་ཞིག་ལྟ་བུ་དེ་དཔེ་ག་ཟེར་གློག་བརྙན་ལྟ་བ་ནང་བཞིན་ཁོ་རང་ཚོ་ཕ་གི་རྒྱབ་ལྗོངས་ཟེར་གི་ན་འདྲ། ཚང་མ་ཐུག་དེ་ཐུག་དེ་ ཚང་མ་ཐུག་དེ་གཞི་ནས་བསམ་བློ་འཁོར་དེ་མིའི་དེར་ཟེར་ད། ཨ་མ་དཀོན་མཆོག་དེ་འདྲའི་བསམ་བློ་ག་འདྲའི་ཞིག་རྩིས་རྒྱག་ཡིན་ན་བསམ་བསམ་དེ་འདྲའི་རེད་དང་ཆབ་སྲིད་ལ་ཡ་དེ་ཡིན་ནས་ད་དེ་རེད། ཨ་ནི་ད་ཁྱོད་རང་གི་རེད་ལ་ཡ་དེ་ད་ག་རང་རེད་སྣང་བཀོད་དེ་ཡིན་ནས་ད་དེ་ནང་ལ་ང་ཚོ་ད་བོད་པ་ཞིག་ཡིན་པའི་ཆ་ནས་ང་རང་གི་སྟེང་སྒོ་ལ་ཁ་སང་ཉེ་ཆར་གི་ད་ལྟ་དེ་འདྲའི་The New York Times དང་དེ་འདྲའི་རྩོམ་མང་པོ་ཞིག་ཀློག་པའི་རྩ་བའི་གི་དེ་ནང་ལ་ད་ལྟ་ར་ཤི་ཡ་བུ་མོ་ཞིག་ཡོད་རེད། ཧར་ཝརཌ་དུ་བ་ལ་དགེ་རྒན་བཟོ་མཁན་འདྲ་བོ་ཞིག་རེད། ཁོ་མོ་གི་སྟེང་སྒོ་རྩོམ་དཔེ་མང་པོ་བྲིས་འདུག་ཨ་ལེ། ཨ་ནི་ག་རེ་ལབ་འདུག་ཟེར་ན། རྩ་བའི་ང་རང་འདྲ་བོ་ཡིན་ན་དེ་འདྲའི་མཐོང་གི་འདུག་ད་ལྟ་དེ་དམག་འཁྲུག་རྒྱག་བཞག་པའི་རྐྱེན་གྱིས་ཨི་རན་གི་དེ་ཨ་རི་གི་ཨི་རན་ལ་དམག་འཁྲུག་ཞུགས་རྒྱུ་དེ་གི་རྒྱ་ནག་དང་པོ་རྒྱ་ནག་སླ་པོ་ཞེ་པོ་ཆགས་པ་རེད། གཉིས་པ་རྒྱ་ནག་ལ་གྱོང་གུན་ཞེ་པོ་ཅིག་ཕོག་ཡོད་རེད། ད་ངས་དེ་གསལ་པོ་བཟོ་ག་རེ་ལབ་སྙིང་བྲོ་ཟེར་ན། ཨ་རི་གི་དེ་འདྲ་བཟོ་ཡ་དེ་ཨོ་ད་ང་ཚོ་ཨི་རན་དམག་རྒྱག་པ་ན་རྒྱ་ནག་གྱོང་གུན་རག་གི་རེད། རྒྱ་ནག་གི་སྡུག་པོ་གཏོང་ས་བོད་པ་དང་ཤིན་ཅང་དེ་ཚོ་ལ་རོགས་པ་བྱེད་ཀྱི་འདུག་དེ་འདྲའི་འདུག་གས་མ་རེད། ད་ཡིན་ནའི་ད་ང་ཚོ་ཞེ་པོ་ཅིག་རྡོ་ཉིན་གསལ་བ་ནང་བཞིན་ཁོ་རང་ཚོ་ཕ་གི་དམག་འཁྲུག་བྱས་ནས་དཀྱིལ་མ་ལ་ང་རང་ཚོ་ཁེ་བཟང་རག་ཡ་དེ་ངས་ཡོང་གི་འདུག་དྲན་གི། ད་ང་ཚོ་འདྲ་བོ་རེད་བོད་པ་ཞིག་ཡིན་ན་རྒྱ་ནག་ཟེར་དུས་ཙམ་པ་དགྲ་བོ་བྱུང་ཟེར། རྒྱ་མི་ལ་སྡུག་པོ་བྱུང་ཡ་དེ་རྒྱ་མི་དཔལ་འབྱོར་ཉམས་ཁུར་འགྲོ་ན་ང་ཚོ་རང་བཞིན་གྱི་དགའ་ཡོང་གི་རེད་ལ། རེད། ཁེ་བཟང་དེ་རེད་བ། དེ་ང་ཚོ་ལ་བྱུང་འདུག་དྲན་གི་འདུག་ད་ལྟ་ག་རེ་བྱས་ནས་ལབ་ན། ཁ་སང་ངས་འདི་བརྙན་སྔོན་མ་ནང་བལྟས་ཏེ་བཤད་པ་ཡིན། རྒྱ་ནག་གི་ཨི་རན་ལ་ཕེབས་ཏེ་ཌོ་ལར་བི་ལི་ཡོན་ས་ཡ་ས་ཡ་གི་འགྲོ་སོང་བཏང་ནས་ཨི་རན་ལ་བཟོ་གྲྭ་བཙུགས་ཡ་རེད། ཨི་རན་གི་དཔལ་འབྱོར་ནང་ལ་ཨིན་ཝེ་སི་ཊི་བྱེད་ཡ་དེ་འདྲ་བྱེད་ཀྱི་འདུག་གནམ་གྲུ་བབས་ས་རེད། གྲུ་གཟིངས་བབས་ས་གི་ཅ་ལག་རེད། ཨ་ནི་སྣུམ་ཆེད་དུ་དེ་བཟོ་ཡ་རེད། དེ་མ་ཚད་གི་ཁ་པར་གི་ཀམ་པ་ནི་དེ་འདྲའི་ཨི་རན་ལ་བཟོ་ཡ་དེ་འདྲ་བཟོ་གི་འདུག་ཁ་སང་ཨ་རི་གི་ཨི་རན་ལ་འབར་རྫས་མ་འཕེན་སྔོན་ཉི་མ་གཉིས་ཀྱི་སྔོན་ལ་ཨི་རན་སྲིད་གཞུང་དང་རྒྱ་ནག་གི་ཨེམ་བྷ་སི་གི་ད་ལྟ་ལས་བྱེད་དེ་ཚོ་ཐུག་ཚུལ་འབྲེལ་ཐོག་ནས་ཞི་བའི་བཟོ་དང་དེ་མ་ཚད་གི་གྲུ་གཟིངས་རེད། ད་ལྟ་ནམ་མཁའ་ནས་ཨེར་ཌི་ཕེན་སི་བསྐོར་ཡ་དེ་ཚོ་ཌོ་ལར་བི་ལི་ཡོན་4གི་ཁོང་ཚོ་ཚོང་རྒྱག་ཚར་འདུག་ཡིན་ན་ཡ་ཌི་ལི་ཝ་རི་ད་ཨིན་ཇི་སྐད་དུ་མ་ཚད་ཡ་ཤིབ་བཟོ་ཡ་དེ་ཡ་ཁ་འགྲོ་ཡ་དེ་དུས་ཚོད་དེ་གཏན་འཁེལ་བྱས་མི་འདུག་དེ་འདྲའི་ཞིག་ཐོག་ནས་རྒྱ་ནག་གི་ད་ཨི་རན་མཉམ་དུ་ཚོང་འབྲེལ་བྱེད། རྒྱ་ནག་ཁོ་རང་ཚོ་གི་ཨི་རན་ནས་སྣུམ་ཞེ་པོ་ཉོ་གི་ར། ད་དེ་ཚོ་ཚང་མ་གི་ཐོག་ནས་རྒྱ་ནག་ལ་ད་ལྟ་དཔལ་འབྱོར་གི་ཐོག་ནས་ཨ་རི་གི་དམག་རྒྱག་ཡ་དེ་གྱོང་གུན་ཞེ་པོ་ཡོད་རེད་དྲན་གི། གཅིག་དེ་རེད། གཉིས་པའི་ཆ་ནས་ངས་ཡང་འཛམ་བུ་གླིང་གི་སྡིངས་ཆ་ངོས་ལ་རྒྱ་ནག་དེ་སླ་པོ་ཆགས་སོང་དྲན་གི་རེད། གང་ཡིན་ཟེར་ན། ཨི་རན་གི་ད་ལྟ་ད་གིན་ཁྱོད་རང་ལབ་པ་ནང་བཞིན་རེད། ཨི་རན་གི་མཚོན་ཆ་དེ་ཚོ་མང་ཆེ་བ་ཞིག་རྒྱ་ནག་རེད་ད། རྒྱ་ནག་དང་ར་ཤི་ཡ་ཟེར་ནས་ཉོ་ཡ་རེད་ད། ཨ་ནི་ཉེ་ཆར་ད་ལྟ་ཨི་རན་གི་འབར་རྫས་ཁ་ཤས་ནམ་མཁའ་ཚིག་ཡོད་ཀྱི་ཙམ་པ་སླེབས་དགོས་ས་དེ་མ་སླེབས། ཁོ་རང་ཚོ་མར་བཟོ་ནས་དེ་ཚོ་ཞབས་འདྲེན་བྱས་སོང་། ད་ལྟ་པ་ཀི་སི་ཐན་དང་སྔོན་མ་རྒྱ་གར་གི་པ་ཀི་སི་ཐན་གཡུག་པ་ནང་བཞིན་སོང་། ད་དེ་མཚོན་ཆ་དེ་ཚོ་ད་100%མཚོན་ཆ་ད་ག་རང་རེད་འདུག་ལབ་དོགས་མ་རེད་དེ། ཨི་རན་གི་མཚོན་ཆ་མང་པོ་ཞིག་རྒྱ་ནག་ནས་སླེབས་ཀྱི་ཡོད་པ་སོང་ཙང་རྒྱ་ནག་གི་མཚོན་ཆ་དེ་ཚོ་དེ་གའི་ཟིན་ཨ་རི་དེ་ནང་བཞིན་ཡག་པོ་མེད་པ་དེ་ག་རང་ར་སྤྲོད་བྱས་སོང་། དེ་བྱས་ནས་ངས་རྒྱ་མི་སླ་པོ་ཆགས་དྲན་གི་འདུག་ཁྱོད་རང་ལ་ཡ་དེ་རེད། རྒྱ་མི་གི་ཕྱི་སྡིངས་ཆ་སྐོར་ལ་ཞུ་ལབ་གི་འདུག་ཨོ་ད་ལྟ་དམག་འཁྲུག་རྒྱག་ཡས་མ་གྲོས་མོལ་བྱེད་གི་ཞིབ་བཤད་སོང་། ཡིན་ནའི་འོག་ནས་རྒྱ་ནག་གི་ག་རེ་བྱེད་གི་རེད། ཨི་རན་ལ་རོགས་པ་བྱེད་ཡ་ཐབས་ཤེས་གཏོང་གི་འདུག་བྱེད་ཕོད་ན་མ་ཕོད་ན། ད་དེ་ཨ་རི་གི་དེ་ཁ་དེ་བྱས་ཙང་རྒྱ་ནག་དཔལ་འབྱོར་གི་གྱོང་གུན་རག་རེད་ལ་སླ་པོ་ཞེ་པོ་ཆགས། དེ་ནི་ཡག་པོ་ཞེ་པོ་བྱུང་སོང་དྲན་གི་ད། རེད། དངོས་གནས་རེད། དམ་པར་ད་ང་ཚོ་སྐད་ཆ་དྲིས་ཡོད་དོ། ཝེ་ནེ་ཛུ་ཝེ་ལ་ལ་ཨ་ནི་དེ་ཨ་རིའི་དམག་མི་གི་ཁ་ལ་གནམ་གྲུ་བཏང་འབར་རྫས་ཤི་སོང་། དེ་དུས་དེ་བཀག་སྡོམ་བྱས་ཀྱི་ཌི་ཕེན་སི་དེ་ལག་ཆ་མང་ཆེ་རྒྱ་མིའི་ཅ་ལག་རེད་ཟེར་བ། ཨི་རན་ལ་གཅིག་པ་གཅིག་རྐྱང་རེད་ཟེར། པ་ཀི་སི་ཐན་ལ་གཅིག་པ་གཅིག་རྐྱང་རེད། ད་རྒྱ་མིའི་གྲོགས་པོ་ཚང་མ་ཡིན་འདྲ་རེད། ད་ཐབས་སྐྱོ་བོ་ཡིན་འདྲ་རེད། ད་ཐབས་སྐྱོ་ལ་ནི་ལུང་པ་དེ་འདྲས་རེད་བ། ད་ཁ་ཡོད་མ་རེད། ག་ཅི་ན། དེ་ཚོའི་ལུང་པ་ཚང་མ་ལ་ནུབ་ཕྱོགས་རྒྱལ་ཁབ་དང་འབྲེལ་བ་བཀག་ཡོད་དུས། ཨ་ནི་ཁོང་ཚོས་སོ་སོ་ཅ་ལག་བཟོས་མ་ཐུབ་ན་རྒྱ་ནག་མ་བྱེད་མ་འགྲོ་རང་འགྲོ་རོ། རེད་རེད་རེད། ཨ་ནི་རྒྱ་ནག་ཁྱོད་རང་ད་རྡོག་རྡོག་བཤད་ན་ད་སྐད་ཆ་སི་རི་ཡས་བཤད་ན་རྒྱ་ནག་གི་དམག་དཔོན་དེ་ཚོ་ཁ་ཤས་སེམས་ཁྲལ་བསླངས་ཡོད་བསམ་གྱི་འདུག་ཨོ་ཁེ། ད་ང་ཚོ་གི་དམག་མི་ད་གལ་སྲིད་ཨ་རི་མཉམ་དུ་ད་རྗེས་མ་མ་འོངས་པ་ཐའེ་ཝན་འགྲོ་མཉམ་དུ་རྙོག་དྲ་བྱུང་བ་ཡིན་ན་ང་ཚོ་གི་ད་ཨ་རིའི་ལག་ཆ་མཉམ་དུ་ཕལ་ཆེར་གྱོང་རག་ས་རེད་ལབ་ཁོ་རང་བསམ་བློ་བཏང་ཤོག་ར། ཡིན་ནའི་ད་ཨ་རི་ད་ངས་བསམ་ན་གདེང་ཚོད་མཐོ་བོ་རེད། ཁོ་རང་ཚོ་ལག་ཆ་རྫིག་ཤོས་ཡིན། དམག་རྒྱག་ན་དམག་རྒྱག་ཨང་དང་པོ་རེད་ད་ཨ་རི། རེད། ད་ཡང་དཔེ་འདྲ་བཞག་པ་ཡིན་ན་ཁ་ཤས་ཁ་ལས་ན་ཨ་རི་དེ་ཚོ་དམག་ལ་དགའ་པོ་ཡོད་རེད། དམག་ལ་འཇོན་ལེ་ལོ་ཡོད་རེད། མགྱོགས་པོ་འཛུལ་གི་རེད། ཡིན་ནའི་དམག་དེ་བཀག་སྡོམ་བྱས་ཏེ་མཚམས་བྱས་ཏེ་དཔེ་གྱོང་རེད་ཡོད་ད། ཨི་རག་ཝི་ཡེད་ནམ། ད་བྱས་ཙང་འདི་ཨབ་གྷ་ནི་སི་ཐན། ཡ་བྱས་ཙང་འདི་ཚོ་དཀའ་ངལ་མང་པོ་ཡོད་དུས་ད། ང་རང་གིས་ད་ཁོ་ར་ད་འགོ་ནས་ཕྱིན་ནས་མཇུག་བར་དུ་ཁོ་ར་ང་ཚོ་སྐད་ཆ་འགོ་བཙུགས་དུས་སྐད་བཤད་ན་ད་ཝེ་ནེ་ཛུ་ཝེ་ལ་འགྲོ་བྱས་ན་ད་ཡག་ཤོས་ད། ཉི་མ་གཉིས་གསུམ་བདུན་ཕྲག་གཅིག་ནང་ལ་འཛུལ། གསལ་པོ་རེད་བ། ང་ཚོ་མ་ཏུ་རོ་ལ་དེ་དཔོན་པོ་དེ་མར་བཏོན་ཡིན། ཅོ་མ་ཏུ་རོ། ཨོ་དེ་འུ་ཚོ་ཅོ་མ་ཏུ་ད་བཙོན་ཁང་ནང་ཡོད་ར། བུམ་གཙང་མ་གཙང་རྐྱང་ཆགས་ད། མོ་ག་ཡི་ད་ཁ་ཤས་ད་སྣུམ་འཁོར་ལ་རེད། སྣུམ་རེད་ད་ཚང་མ། རེད་ད། ཨ་རིའི་སྣུམ་ཚོང་བྱས་ད་ཨི་རན་འགྲོ་བྱས་ན་ད་དམིགས་ཡུལ་དེ་ཞེ་དྲག་ཧ་གོ་མ་གོ། རེད། ད་མང་པོ་ངས་བསམ་ན་ད་ཁྱེད་རང་ག་རེ་བསམ་གི་འདུག་ད་ང་ཚོ་དེ་སྡོམ་བརྒྱབ་ན་ད་ངས་བསམ་ན་ད་གཉིས་ཀ་ད་ལེ་ཝ་རེཇ་ལབ་རེད། ཨི་རན་ལ་ལེ་ཝ་རེཇ་མང་རུ་མང་རུ་འགྲོ་གི་འདུག་ཨ་ནི་ཁོང་ཚོ་གི་དེང་སང་ད་སྣུམ་གྱི་ཁ་ལོ་བར་རྫས་ས་ཅིག་འདུག་ཡོད་ར། ཁ་ཆེ་ལུང་པ་ཁ་ཤས་ད་དུ་བའི་ལ་དེ་བ་ཁ་ཏར་དེ་ཚོ་ལ་རེད་རེད་རེད། བར་རྫས་ཞུས། སྣུམ་གོང་ཕབ། ད་ཁོ་གི་པོ་ལི་ཊི་ཀལ་པི་རེ་ཤར་ཅིག་འདུག་བསམ་གི་འདུག་ད་ཆབ་སྲིད་ཀྱི་ནུས་པ། སྲིད་འཛིན་ཊམ་ལ་ཨ་ནི་ངས་བསམ་ན་སྐད་ཆ་བཤད་བྱས་སིས་ཕ་ཡར་མཚམས་འཇོག་ཅིག་མགྱོགས་པོ་བྱེད་ཐུབ་ཀྱི་རེད་བསམ་གི་འདུག་ད་ཕྱོགས་གཅིག་ནས་དེ་རེད། ཕྱོགས་གཉིས་ནས་ད་ལྟ་ཁོང་ཚོ་ཨི་རན་གི་ཅིག་ལབ་གི་འདུག་ངས་དེ་འདྲ་བོ་དཔེ་མཐོང་སོང་། ད་ང་ཚོ་ཁ་ཐུག་བོད་སྐད་འདྲ་ཞིག་ནས་བརྗོད་བཞག་ན་ཨི་རན་གཞུང་གི་ད་ལྟ་ག་རེ་ལབ་གི་འདུག་ད་ང་ཚོ་གྲོས་མོལ་ལས་སླ་བོ་བྱེད་གི་མེད། ང་ཚོ་གཏམ་དཔེ་དུ་མ་ཟེར་ན་ཤ་ཟའི་རིགས་ལ་མ་ཐུག་པ་དེ་ད་འཛིང་གི་ཡིན། གལ་སྲིད་ང་ཚོ་ཚང་མ་མ་ཤི་བར་དུ་འཛིང་གི་ཡིན། ཁོ་རང་ཚོ་ཨ་ཡོ་ཏོ་ལ་ཧ་མ་ནི་ཆབ་སྲིད་ཀྱི་འགོ་ཁྲིད་གཅིག་པུ་མ་རེད། ང་ཚོ་ཕྱིའི་འགོ་ཁྲིད་ཡིན་ཟེར། ཁོ་ཚོ་དང་དངོས་གནས་དྲང་གནས་ཨི་རན་མི་ཁ་ཤས་ཀྱི་འདུག་ཨ་ཡོ་ཏོ་ལ་ལ་ང་ཚོ་གི་སྐུ་མདུན་ལ་བརྩི་བཀུར་བྱེད་པ་ནང་བྱེད་ཀྱི་རེད་བ། ཁོ་རང་ཚོ་ཕྱིའི་འདུག་དེ་འདྲས་ཀྱི་ཁྱོད་ཚོ་བསད་འགྲོ་སོང་ཟེར། ད་ང་ཚོ་ག་རེ་ཡིན་ན་མེད་ན་ད་ང་ཚོ་ཚང་མ་མི་འཛམ་བུ་གླིང་ལ་རྩ་མེད་གཏོང་ན་གཏོང་རེད། མ་གཞི་ང་ཚོ་གི་ད་པ་དེ་འཛིང་འགྲོ་གི་ཟེར་དེ་གཅིག་ལབ་གི་འདུག་དེ་འདྲ་བོ་འདྲ་བོ་འདུག་དྲན་གི་རེད། ཨ་ནི་གཉིས་པའི་ཆ་ནས་ད་ལྟ་ཆབ་སྲིད་ཀྱི་ཐོག་ནས་གནོན་ཤུགས་སྤྲད་གི་ཡོད་པ་དེ་ཡང་གསལ་བོ་རེད་ཤག་དཔེ་ཆ་བཞག་ན་ད་གིན་ཁྱོད་རང་གི་ལབ་པ་ནང་བཞིན་ཁོ་ཚོ་གི་ཨི་རན་ད་ལྟ་སྣུམ་ཉོ་ས་དེ་ཡར་མར་ད་རྡོག་རྡོག་བྱས་ན་ཁ་དེ་འདྲ་བྱས་ན། མོ་ཊ་གི་ལམ་ཁ་དུ་མ་སོང་ན་གྲི་རྫས་ཡར་མར་འགྲོ་ས་དེ་ཨི་རན་འགྲོ་ས་ཡོད་མ་རེད། བྱས་ཙང་འགྲོ་ས་གཅིག་མེད་རྒྱུ་དེ་ཨི་རན་གི་བཀག་བཞག་དང་། ཨི་རན་གི་བཀག་ནས་དམིགས་བསལ་ཨ་རི་གི་སྣུམ་དང་ཨ་རི་དང་འབྲེལ་བ་ཡོད་རྒྱུ་སླེབས་སོང་ན་ཁོ་ཚོ་ད་ག་རང་འབར་རྫས་ཞུ་ཡོང་གི་ཡིན། ང་ཚོ་གི་འབར་རྫས་དེ་ཁོ་རང་མེད་དེ་རྒྱ་མཚོ་གི་འོག་ལ་བཞག་བཞག་ཡིན། གང་ནས་གྲི་རྫས་སླེབས་ར་འོག་ནས་འགེབས་དགོས་རྒྱུ་དེ་འདྲ་བཟོ་བཞག་ཡིན། དེ་གཏོང་གི་མེད་ལ། རྒྱུ་མཚན་དེ་ལ་བརྟེན་ནས་ད་ཨ་རི་གི་ད་ལྟ་སྣུམ་རེད་དེ་ཚོ་གོང་ཆེན་པོ་ཞེ་པོ་ཆགས་དང་ཐ་ན་ནོར་ཀྲི་ཀ་ཀྲི་གོང་ཆེ་འགྲོ་གི་དང་གལ་སྲིད་སྣུམ་དང་འབྲེལ་བ་ཡོད་ར་ཨ་ནི་མོ་ཊ་གི་སྣུམ་དེ་ཡིན་པ་ཅིག་ད་དེ་གི་དེ་ཚོ་གོང་ཆེ་སོང་ན་ཨ་རིའི་མི་མང་གི་ཡང་སྲིད་གཞུང་གི་བྱེད་སྟངས་འགྲིག་མི་སྲིད། ནང་ཁུལ་ནས་ཆབ་སྲིད་ཀྱི་གནོན་ཤུགས་སྤྲད་ཤིག་ཟ་ཡ་འཐུང་ཡ་ཚང་མ་ག་རེ་ག་རེ་ཕར་སྐྱེལ་ད། ཟ་ཡ་འཐུང་མ་ཚང་ཕར་སྐྱེལ་དེ་བྱས་ནས་ཨ་རི་གི་ཁ་སང་རྒྱ་ནག་ལ་ཁྱོད་རང་ཚོ་གི་ད་རོགས་པ་བྱེད་ནི་ཡོད་གི་རེད་ཟེར། ང་ཚོ་ཨི་རན་ལ་ཕ་གི་དམག་རྒྱག་གི་ཡུ་རོབ་ལུང་པ་ཚང་མ་རོགས་པ་ཤོག་ལབ་ནས་ཡུ་རོབ་ད་ལྟ་ནེ་ཊོ་ཤོག་ལབ་ནས་ནེ་ཊོ་གི་ཨ་རི་ལ་རོགས་པ་བྱས་མ་སོང་། ཨ་རི་ཁོ་རང་ཚོ་སྟོབས་ཆེན་པོ་རེད། ག་རེ་བྱས་ནས་བྱས། ཁོ་ཚོ་ག་ལེགས་ད་ན་ང་ཚོ་དམག་རྒྱག་བཅུག་ད་ཟེར་ནས་ལམ་ཁ་དེ་བཏང་བཅུག་ད་ཟེར་ད་ཁོ་རང་ལ་ཡ་རེད། དེ་ལབ་གི་ད། ཨ་ནི་རྒྱུ་མཚན་དེ་ལ་བརྟེན་ནས་རེད། ད་ལྟ་ཁ་ཚོ་རྩ་བའི་ཡིན་ན་ཌོ་ནལ་ཊམ་ད་ལྟ་ཕྱི་ཟླ་3་པའི་གི་ཟླ་མཇུག་ལ་རྒྱ་ནག་ལ་འགྲོ་ཡག་གི། ཨོ་དེ་ཕར་འགྱངས་བྱས་སོང་། ད་དེ་ཕར་འགྱངས་སོང་ཟེར་ག་ཡིན་ཟེར་ན། ཡང་རྒྱ་ནག་དང་འཐབ་མོ་དེ་རེད། རྒྱ་ནག་གི་ལས་སླ་ཁས་ལེན་གི་མི་འདུག་རྒྱ་ནག་ལེན་གི་མ་རེད། དཔེ་བྱས་ན་རྒྱ་ནག་གི་ད་ལྟ་ད་ཉེ་བའི་གི་རྒྱལ་རབས་ནང་ལྟ་དུས་ཌོ་ནལ་ཊམ་གིས་གཅིག་བྱེད་ཆོག་གཉིས་གཉིས་བྱེད་ཆོག་ཟེར་ནས་ལུང་པ་གཞན་དག་མགོ་སྒུར་ཉན་ཡོད་རེད། མ་གཞི་རྒྱ་ནག་ཁྱོན་ནས་མགོ་སྒུར་གི་མི་འདུག་ཁོ་རང་ཚོ་ཤུགས་ཆེན་པོ་རེད། ཉེ་ཆར་ལ་ང་ཚོ་དཔེ་མཚོན་འདྲ་བོ་ཡིན་ན་ད་ལྟ་སྒོ་ཁྲལ་སྤར་ཡ་དེ། ཨ་རི་གི་རྒྱ་ནག་ལ་སྒོ་ཁྲལ་110%་110་མང་པོ་ཞིག་སྤར་རེད། རྒྱ་ནག་གི་ཁོ་རང་ཚོ་དེ་ནང་བཞིན་སྤར་སླེབས་ཡོད་མ་ཤེས། དཔེ་དེ་མ་ཁྱོན་ནས་ཆོག་རོགས་བྱེད་གི་མི་འདུག་ཁོ་རང་ཚོ་ད་ལྟ་ཤུགས་ཆེན་པོ་རེད། བྱས་ཙང་དེ་ཡིན་ཙང་ད་ལྟ་ལ་མུ་མཐུད་ནས་ཨ་རི་གི་ད་ཡག་པོ་བྱས་ནས་ཅིག་བཤད་ན་བཤད་རེད་མ་ཤེས། ཁྱོད་རང་ཚོ་ཅིག་བྱེད་ཤོག་ལབ་ན་རྒྱ་ནག་གི་ཁས་ལེན་རོགས་བྱེད་གི་མི་འདུག་དེ་བྱས་ནས་ད་ཌོ་ནལ་ཊམ་མ་རྒྱ་ནག་འགྲོ་ཡ་དེ་ཕྱིར་འཐེན་བཟོ་སོང་། རེད། ད་ལྟ་འདི་རེད། ད་ད་ལྟ་དམག་འཁྲུག་དེ་ལས་སླ་པོ་མཚམས་འཇོག་བྱས་མ་ཤེས་ད། ངས་ད་འོ་ར་དེ་འདྲ་གཅིག་ཡིན་ན་ག་འདྲ་ལས་གནས་སྟངས་གསར་བ་དེ་སླེབས་པ་ནས་ང་ཚོ་ཡར་རྒྱས་ཉེན་དུ་སེལ་ཆོག་རེད། རེད་རེད་རེད། ཨ་ནི་ད་ང་ཚོ་མང་པོ་བྱས་སོང་། ད་ད་རང་མཚམས་བཞག་པ། རེད། ཨ་ནི་རྣམ་པ་ཚོ་ཚང་མ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ། འོ་ཐུགས་རྗེ་གནང་།